This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་དེ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་དང་པོའི་ཚེས་23དང་། ཕྱི་ལོ་2018ལོ་ཟླ་བ་3པའི་ཚེས་9རེས་གཟའ་པ་སངས་རེད། ང་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་དཔལ་ལྡན་རྒྱལ་ཡིན། ཕྱི་ལོ་2008ཀྱི་ལོ་བོད་ས་ཡོངས་སུ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ནས་ས་བྱི་ཞི་རྒོལ་ཆེན་མོ་བྱུང་ཡོད་པ་རེད། ད་ནི་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10ཐམ་པ་འཁོར་བའི་སྐབས་འདི་དང་བསྟུན་ནས། ལོ་རྒྱུས་ལ་ཕྱིར་དྲན་གྱི་ཚུལ་དུ་ཨ་མདོ་བླ་བྲང་ས་ཁུལ་དུ་ས་བྱི་ཞི་རྒོལ་ཆེན་མོའི་ནང་ལ་དངོས་སུ་ཞུགས་མཁན་འཇམ་དབྱངས་སྦྱིན་པ་ལགས་དང་། དེ་བཞིན་བྱེས་པ་ཀིརྟི་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་མཉམ་དུ་ས་བྱི་ཞི་རྒོལ་ཆེན་མོའི་སྐོར་ལ་གླེང་མོལ་བྱས་ཡོད། དེ་རིང་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་འགོ་འཛུགས་མ་བྱས་པའི་སྔོན་ན། བོད་རྒྱུད་ཀྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་དབུ་ཁྲིད་ཀྱི་གནས་བབ་ལ་རེ་ལྟོས་འཆང་བཞིན་པ་དེས་རྒྱལ་སྤྱིའི་སྤྱི་ཚོགས་ལ་དངངས་སྐྲག་སླེབས་དགོས་པའི་རྒྱུ་མཚན་མེད་ལུགས་རྒྱ་ནག་གི་དཔོན་རིགས་ཀྱིས་གསུངས་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་འདི་བཞིན་སྲིད་འཛིན་ཞི་ཅིན་ཕིང་གི་དབུ་ཁྲིད་ཀྱི་འོག་སྟོབས་དང་ནུས་པ་ལྡན་པའི་རྒྱལ་ཁབ་ཅིག་ལ་སྙེག་ཐུབ་པ་ཡིན་ན། དེས་འཛམ་གླིང་རང་བཞིན་ལ་ཁེ་ཕན་ཐོབ་ཀྱི་རེད་ཅེས་རྒྱ་ནག་གི་ཆེས་མཐོའི་ཕྱི་འབྲེལ་དཔོན་རིགས་ཝང་དབྱི་ལགས་ཀྱིས་གཟའ་ཕུར་བུའི་ཉིན་འདི་ལྟར་གསུངས་ཏེ། རྒྱལ་སྤྱིའི་སྟེང་རྒྱ་ནག་གི་ཐོག་ལ་དངངས་འཚབ་སླེབས་བཞིན་པའི་སྣང་ཚུལ་ཆུང་དུ་གཏོང་ཐབས་བྱས་ཡོད་པ་རེད། རྒྱ་ནག་ཕྱི་འབྲེལ་བློན་ཆེན་ཝང་དབྱི་གི་གཏམ་བཤད་འདི་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་སྐབས་དང་བསྟུན་ནས། འཆར་ཅན་གྱི་གསར་འགོད་ལྷན་ཚོགས་སུ་གསུངས་པ་ཞིག་ཡིན་ཞིང་། སྐབས་དེ་དུས་ཁོང་གིས་རྒྱ་ནག་གཞུང་ཕྱོགས་ནས་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁྱབ་ཁོངས་སུ་ཞི་བདེ་གི་དཔུང་དམག་འགྲེམས་འཇོག་བྱས་ནས། མངའ་ཁུལ་དང་དེ་བཞིན་འཛམ་གླིང་གི་དཀའ་རྙོག་ཆེ་གྲས་སེལ་ཐབས་ཀྱི་གལ་ཆེའི་ནུས་པ་འདོན་དགོས་པ་མ་ཟད། འདི་ནི་ང་ཚོ་གི་ཕྲག་ཏུ་བབས་པའི་འོས་འགན་ཞིག་ཀྱང་ཡིན་ཞེས་གསུངས་ཡོད་པ་རེད། ཡིན་ཡང་གསར་འགོད་པ་གིས་རྒྱ་ནག་གཞུང་གིས་ཉེ་བའི་ཆར་འབར་མ་དང་དེ་བཞིན་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་བར་ཞི་བདེ་གི་གྲོས་མོལ་འབྱུང་ཐབས་སུ་མཐུན་འགྱུར་གནང་འདོད་ཀྱི་བསམ་ཚུལ་བསྟན་པ་དེ་ནི་ཕྱི་འབྲེལ་སྲིད་ཇུས་ལ་ཐེ་གཏོགས་བྱས་པ་མ་རེད་དམ་ཞེས་དྲི་བ་བཏོན་པར། ཝང་གིས་རྒྱ་ནག་ནི་ཐེ་གཏོགས་མི་བྱེད་པའི་ལངས་ཕྱོགས་ལ་འགྱུར་བ་མེད་པར་གནས་ཡོད་ཚུལ་དང་། ཁོང་གིས་ད་དུང་རྒྱ་ནག་གི་སྟོབས་ཤུགས་རྒྱས་བཞིན་པ་དེས་དེང་སྐབས་ཨ་མི་རི་ཀའི་ནང་རྒྱལ་སྤྱིའི་གནས་བབ་ཀྱི་ཐད་ལ་རྒྱ་ནག་གིས་ཨ་མི་རི་ཀ་གི་ཚབ་མཛད་པར་ཡིད་ཆེས་གནང་བཞིན་པ་དེ་ནི་རྩ་བའི་ཆ་དང་འཐབ་ཇུས་རང་བཞིན་གྱི་ཚོད་དཔག་ནོར་བ་རེད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཟླ་རེ་གི་ཚོགས་འདུའི་ཐོག་ལ་དམིགས་བསལ་སྐུ་མགྲོན་གྱི་ངོ་བོ་གི་ཐོག་ནས་མཉམ་ཞུགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་གཞིགས་ན། ཁ་སང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སྐུ་ཞབས་ཐ་མ་སི་མེན་གྱིས་ཚོགས་འདུ་དབུ་འབྱེད་གནང་བ་དང་ཆབས་ཅིག་བཀའ་བློན་ཀརྨ་ཡེ་ཤེས་ངོ་སྤྲོད་གནང་སྟེ། ཚོགས་འདུའི་ཐོག་གཏམ་བཤད་གནང་རྒྱུའི་འབོད་སྐུལ་གནང་བར། ཀརྨ་ཡེ་ཤེས་ལགས་ཀྱིས་ཁོང་ད་རེས་སུད་སི་དང་སྦེལ་ཇམ་གྱི་ནང་ལ་འཚམས་གཟིགས་ལ་ཡོང་དགོས་དོན་གཙོ་བོ་དེ། ད་རེས་ཁོང་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་གི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཕྱི་ཟླ་3པའི་ཚེས་19ཉིན་བོད་མིའི་གསུམ་བཅུ་དུས་དྲན་སྲུང་བརྩིའི་སྐབས་སུ་སྐུ་མགྲོན་གཙོ་བོ་ཡིན་ཚུལ་དང་། དེའི་ཞོར་ལ་ད་རེས་ཉིན་གཉིས་ཀྱི་རིང་ལ་སྦེལ་ཇམ་དུ་ཡོང་ནས་ས་གནས་ཀྱི་བོད་མི་དང་ཐུག་འཕྲད་དང་། དེ་བཞིན་བོད་མི་གི་དེབ་ལྗང་ཁུ་གི་རང་དབང་ལག་དེབ་ཀྱི་དངུལ་འབབ་བསྡུ་ལེན་ཕེབས་རྒྱུ་དང་འབྲེལ་བའི་ཐད་ལ་བོད་མི་རྣམས་དང་ལྷན་དུ་གྲོས་བསྡུར་གནང་ཆེད་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། བཀའ་བློན་ཁོང་གིས་ཡོ་རོབ་གྲོས་ཚོགས་དང་ལྷག་པར་དུ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་བོད་དོན་ལ་མུ་མཐུད་དེ་རྒྱབ་སྐྱོར་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་ཞུས་པ་དང་། དེ་བཞིན་ཁོང་གིས་རྒྱལ་བ་རིན་པོ་ཆེ་ཡིས་འཛམ་གླིང་ཞི་བདེ་དང་ལྷག་པར་དུ་བོད་མི་ཚོ་གི་བདེ་དོན་གྱི་ཆེད་དུ་རླབས་ཆེ་བའི་མཛད་འཕྲིན་སྐྱོང་བཞིན་པ་ཁག་གསལ་སྟོན་གནང་བ་དང་། ཡོ་རོབ་གྲོས་ཚོགས་ནས་བོད་ཀྱི་གནད་དོན་གྱི་ཐོག་ལ་བཞག་པའི་གྲོས་ཆོད་ཁག་གསལ་སྟོན་གནང་ཞིང་། དེ་བཞིན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཐ་མ་སི་མེན་གྱིས་བཀའ་འདྲི་གནང་བ་ལྟར། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་འགྲོ་སྟངས་དང་དངུལ་རྩིས་ཀྱི་སྐོར་སྙིང་བསྡུས་ཤིག་འགྲེལ་བརྗོད་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐ་མ་སི་མེན་དང་། ཁེལ་ལམ། གྷི་རེ་སི་བེ་ཁི་སོགས་དང་ལས་རོགས་མང་པོ་ཞིག་དང་། ཡོ་རོབ་བོད་མིའི་སྐུ་ཚབ་དོན་གཅོད་དང་བོད་དོན་ཞུ་གཏུག་པ་བཅས་མཉམ་ཞུགས་གནང་ཡོད་པ་རེད། ཉེ་བའི་དུས་ཡུན་ནང་རྒྱ་ནག་གི་ས་ཕྱོགས་གང་སར་ཁོར་ཡུག་འབག་བཙོག་དང་ཚོད་མེད་ཀྱི་རི་དྭགས་རྔོན་པ་སོགས་རྒྱུ་རྐྱེན་དུ་མ་ཞིག་གི་དབང་གིས་རྩ་ཆེའི་རི་སྐྱེས་སྲོག་ཆགས་ཀྱི་གྲས་སུ་གཏོགས་པ་སྲམ་འདི་བཞིན་ས་གཞི་འདིའི་སྟེང་སྟོངས་ཉེན་ཆེ་བའི་དུས་སྐབས་འདི་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསམ་བློ་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་འདྲ་མིན་གྱི་འོག་ཏུ། སྲམ་གྱི་འཚོ་གནས་དང་དེའི་འཕེལ་རྒྱས་ལ་དགའ་འོས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པའི་ཁོངས་སུ། ཁམས་སྐྱེ་རྒུ་མདོ་གི་གྲོང་ཁྱེར་དང་དེའི་མཐའ་འཁོར་དུ་མི་འབོར་ཁྲི་20་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་དེ་ལྟར་ཡང་། ཁུལ་དེར་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་གཞི་ལེགས་བཅོས་བྱུང་བ་དང་བསྟུན་ནས། འབྲི་ཆུ་གི་འབྱུང་ཁུངས་ཀྱི་ཆུ་སྣ་ཁག་སྟེ། གྲོང་ཁྱེར་ནང་བཞུར་གྱིན་པའི་གྲ་ཆུ་དང་ཁྲ་འགུ་ཆུ་ལ་སོགས་པར་འབག་བཙོག་གི་དྲི་མས་མ་གོས་པར། དྭངས་གཙང་གི་རྣམ་པར་གནས་ཐུབ་པའི་ཉེར་ལེན་ལ་བརྟེན་ནས། བོད་ཁུལ་དུ་སྟོངས་རྒྱུའི་ཉེན་ཁའི་གནས་སུ་ལྷག་པའི་སྲམ་གྱི་འཚོ་གནས་དང་ལས་དབང་ལ་ཕན་ཐོགས་ཧ་ལས་པ་ཞིག་བྱུང་ཡོད་པ་སྨོས་མེད་ཡིན་ཡང་། གཙོ་ཆེ་ཤོས་ཤིག་ནི་རྒྱལ་བ་རིན་པོ་ཆེ་ཡིས་2006་གི་ལོར་གནས་མཆོག་རྡོ་རྗེ་གདན་དུ་དུས་ཀྱི་འཁོར་ལོ་གི་དབང་གནང་བའི་སྐབས་དང་བསྟུན་ནས། བོད་ནས་སླེབས་པའི་དད་ལྡན་མང་ཚོགས་ལ་དམིགས་ཏེ། རི་དྭགས་སེམས་ཅན་གྱི་པགས་རིགས་ལོངས་སྤྱོད་དུ་མི་འོས་པའི་བཀའ་ཕབ་པ་ལ་བརྟེན་ནས། ཨ་མདོ་རྔ་བ་དང་རྨ་ཆུ། རེབ་གོང་སོགས་སུ་མ་སྐུལ་དང་བླངས་ཀྱི་སྒོ་ནས། སྲམ་གྱི་པགས་པ་གིས་བཙོས་པའི་གཟིག་པགས་ལ་སོགས་རྩ་ཆེའི་རི་དྭགས་འདི་དག་གི་པགས་རིགས་མེར་སྲེག་གི་མཐོ་རླབས་ཤུགས་འཕྱུར་བ་དང་། རིམ་གྱིས་བོད་ཁུལ་གྱི་ས་ཕྱོགས་མང་བོ་ཞིག་ཏུ་སྲམ་གྱི་པགས་པ་མེར་སྲེག་གི་གནས་ཚུལ་མང་བོ་བྱུང་ཡོད་པ་རེད་ལ། རྒྱ་ནག་ཕྱོགས་ནས་ཨ་རི་དང་བྱང་ཀོ་རི་ཡ་གི་བར་སྔ་ས་ནས་གྲོས་མོལ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག་ཧྥ་རན་སིའི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་ཕྱི་འབྲེལ་བློན་ཆེན་ཝང་དབྱི་ལགས་ཀྱིས་བྱང་ཀོ་རི་ཡ་གི་རྡུལ་ཕྲན་དཀའ་རྙོག་སེལ་ཐབས་སུ་ཨ་རི་དང་བྱང་ཀོ་རི་ཡའི་བར་གང་མགྱོགས་མགྱོགས་ཀྱིས་གྲོས་མོལ་འགོ་འཛུགས་གནང་སྟེ། ཕྱོགས་གཉིས་ཀྱི་བར་དཀའ་རྙོག་སེལ་ཐབས་ཀྱི་ལྷག་བསམ་དང་འདུན་པ་ཡོད་མེད་ལ་ལྟ་དགོས་ཞེས་གསུངས་ཡོད་པ་རེད། ཉིན་ཤས་ཀྱི་སྔོན། བྱང་ཀོ་རི་ཡ་གི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡ་གི་སྐུ་ཚབ་དང་ཐུག་འཕྲད་གནང་བ་དང་ཆབས་ཅིག་ཁོང་གིས་ཨ་རི་དང་མཉམ་དུ་གྲོས་མོལ་གནང་འདོད་ཡོད་པའི་རྣམ་འགྱུར་བསྟན་པ་དེ་ནི་སྔ་ན་མ་གྲགས་པའི་གནས་ཚུལ་ཞིག་ཏུ་གྱུར་ཡོད་ཚུལ་གསར་ལམ་ཁག་ཏུ་གནས་ཚུལ་འདོན་སྤེལ་བྱས་ཡོད་པ། གང་ལྟར་ཡང་རྒྱ་ནག་གིས་གོ་སྐབས་འདི་བཟུང་ནས་ཕྱོགས་གཉིས་ཀྱི་བར་གྲོས་མོལ་ཡོང་ཐབས་སུ་འབོད་སྐུལ་གྱི་རྣམ་འགྱུར་བསྟན་པ་ཞིག་ཡིན་པ་རེད། ཉན་མཁན་གྲོགས་རྣམ་པ་ཚོ་ཁྱོད་ཚོ་བདེ་མོ་ཡིན་ན། ང་གངས་ལྗོངས་གླེང་སྟེགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་དཔལ་ལྡན་རྒྱལ་ཡིན། 2008་ཀྱི་ལོ་བོད་ས་ཡོངས་སུ་ཞི་རྒོལ་ས་གཞི་ཆེན་མོ་བྱུང་ནས། ད་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་ཡོད་པ་རེད། ད་ད་ལྟ་ཡིན་ན་ལས་འགུལ་དེ་སྤེལ་ལས་ལོ་10་ཐམ་པ་འཁོར་གི་ཡོད་ནི་རེད། ལོ་10་ཐམ་པ་འཁོར་ཡོད་པའི་སྐབས་འདི་དང་བསྟུན་ནས། 2008་ལོ་གི་ས་བྱི་ཞི་རྒོལ་ཆེན་པོའི་སྐོར་ལ་བསྐྱར་ཞིབ་དང་ཞིབ་ལྟ་ཞིག་བྱེད་ཀྱི་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ། ད་2008་ཀྱི་ལོ་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཨ་མདོ་བླ་བྲང་དགོན་པའི་ནང་ལས་འགུལ་ནང་ལ་དངོས་སུ་ཞུགས་ཡོད་པའི་གྲྭ་བ་འཇམ་དབྱངས་སྦྱིན་པ་ལགས་གདན་འདྲེན་བྱས་ཡོད། འཇམ་དབྱངས་སྦྱིན་པ་ལགས་ཡིན་ན་ད་2008་ཀྱི་ལོ་ཕྱི་ཟླ་3་པ་དང་4་པའི་ནང་ལ་ས་བྱི་ཞི་རྒོལ་ཆེན་མོ་གི་ལས་འགུལ་ནང་དངོས་སུ་ཞུགས་ཡོད་པ་མ་ཟད། 2009་གི་ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་དེང་སང་ཡིན་ན་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་སྒོ་མང་ནང་ལ་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་བཞིན་པ་རེད། དེ་རིང་འཇམ་དབྱངས་སྦྱིན་པ་ལགས་ཁ་པར་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་པ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། དཔལ་ལྡན་རྒྱལ་བདེ་མོ། ད་ངས་ད་ལྟ་བཤད་ཡ་ནང་བཞིན་གྱི་ས་བྱི་ཞི་རྒོལ་ཆེན་མོ་ཟེར་ན་ད་ལོ་10་ཐམ་པ་སྔོན་ལ་2008་ཀྱི་ལོ་བོད་ས་ཡོངས་རྫོགས་ལ་བྱུང་བའི་ལས་འགུལ་ཆེན་པོ་ཞིག་རེད། ལས་འགུལ་དེ་ཞིབ་ལྟ་ཞིག་བྱས་དུས་སྒང་ལ། ཕྱི་ལོ་1959་གི་གཞུག་ནས་ད་བོད་ཀྱི་ནང་ལ་བྱུང་བའི་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་དེ་རེད། ཁྱེད་རང་ཡིན་ན་ད་སྐབས་དེ་ཨ་མདོ་བླ་བྲང་ས་ཁུལ་ནས་ལས་འགུལ་ནང་དངོས་སུ་ཞུགས་ཡོད་ནི་རེད། ད་ད་ལྟ་ཁྱེད་རང་གི་ལོ་10་ཐམ་པ་གི་གཞུག་ནས་ཅིག་ལས་འགུལ་དེ་ཕྱིར་དྲན་ཟིག་བྱས་དུས་སྒང་ལ་སྡོམ་འདྲ་མོ་ཆི་མོ་ཟིག་རྒྱག་ཐུབ་གི། རེད་རེད་རེད། ད་བླ་བྲང་ནས་ད་ལྟ་ལས་འགུལ་ཐོག་གཏོང་ད་དེ་ནང་མཉམ་ཞུགས་བྱེད་ཀྱི་ནི་ད་གསར་འགོད་པ་ཡོང་དུས་དེ་ནས་ངས་ཆུ་སྣེ་ཁྲིད་དེ་ལས་འགུལ་དེ་སྤེལ་ནི་རེད་མོ། རེད། ཨོ་ད་དེ་ཡིན་དུས་ན་སྤྱིར་བཏང་གི་ད་རྡོ་དེ་ན་ད་སྤྱིར་བཏང་ད་རྒྱག་ཁག་རེད་དེ། ད་ཡིན་ན་ཡང་ད་59་ནས་བཟུང་སྟེ་དེའི་རྗེས་ནས་ད་གཞི་རྒྱ་ཆེ་ཤོས་ཀྱི་ལས་འགུལ་དེ། དེ་ནས་2008་ལོ་ད་བྱུང་བ་ན་ད་ལྟ་ཡོངས་གྲགས་རེད་འདུག་ན། ད་ལྟའི་གནས་སྟངས་དེ་ཆི་ཟིག་དགོས་ན་རྒྱ་མིས་བོད་དུ་དབང་བསྒྱུར་ཡི་ད་དེ་ད་ཅིག་བོད་ནང་བདེ་སྐྱིད་སྐྲུན་གི་ཡོད། ད་ཅིག་བོད་མི་མང་གི་སེམས་ཁམས་རྒྱུས་ལོན་མ་ཡིན་ནས་རྒྱལ་བ་རིན་པོ་ཆེ་ཅིག་དད་འདུན་དང་དགའ་ཞེན་ཅིག་བྱུང་སོང་ན་ད་ལྟ་ལ་སོགས་པ་གཅིག་ར་དོ་སྣང་མ་ཡ། ད་ནམ་ཡིན་ནའང་ཅིག་གནས་ཚུལ་དེ་བྱུང་དུས་ན་ད་ཁ་བྲལ་དང་དེ་ནས་ཅིག་ཆི་ཟིག་དགོས་ན་ད་ཕྱི་ལོགས་གི་ཅིག་རྒྱག་གི་ཡོང་ན་ད་དེ་མི་ལ་སོགས་པ་ཅིག་སྐྱོན་ཚིག་མང་ང་ཟིག་ད་འབུར་འཇོམས་ཡེད་ཅང་ད་དེ་གནས་ཚུལ་རྒྱུས་ལོན་མ་ཡེ་ཡ། དེ་ནས་ངོ་མ་གི་ཅིག་ན་ཚ་མང་ང་ཟིག་ཡོད་ད་པ་ད། དེའི་སྒང་ང་ཡང་དོན་དག་དེ་ཡི་ལག་བསྟར་ཡོང་དུས་ན་ད་ཅིག་བོད་རྒྱ་ཆེའི་མི་མང་གི་མ་བཟོད་ད་ད་ཐ་མ་དེ་ཅིག་ང་ཚོས་ད་གཅེན་ཆུང་ཟིག་གི་ཅིག་ནག་ཐུམ་ཅིག་སྐྲ་བཞག་ན་ནང་བཞིན་གི་ཅིག་ནང་དུ་བྱུང་ད་རེད། ད་བོད་ས་ཁྱོན་ཡོངས་གནས་སྟངས་དུ་བྱུང་ནོ་ད་དེ་མི་ཟེར། ད་དེའི་རྗེས་ནས་ ད་ལྟ་གནས་ཚུལ་དེ་འདི་ད་དེ་ཞིབ་ཅིག་ཅི་ཡོང་དུས་ན། ད་བོད་ནང་གི་ལས་འགུལ་དེ་བརྟེན་ནས་ད་ང་ཚོའི་བོད་ཀྱི་གནས་སྟངས་དེ་ད་རྒྱལ་སྤྱིའི་རང་ཅིག་རྒྱལ་སྤྱིའི་སྒང་ཧ་ལས་པ་གི་ཁྱབ་བསྒྲགས་ཤིག་ཅིག་སོང་ཡོད་ནི་རེད། ད་ལྟ་སྔར་མ་བྱུང་བ་ཅིག་ད་དེང་སང་ཟེར་གོ་ནོ་ཅིག་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་རང་བཞིན་ཅན་དེ་སོང་ཟེར་གོ་ནོ། ད་དེའི་གནས་ཚུལ་དེ་ཞིག་ཅིག་གནད་དོན་ཆེན་པོ་རེད་བསམ་གི། དེ་ནས་ད་བོད་ནང་ཁུལ་ད་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་ཟེར་གོ་ནི་ར། ད་ཅིག་བོད་རང་གི་ཅི་ཟེར་གོ་ནི་རེད། ད་བོད་མདོ་དབུས་ཁམས་གསུམ་གི་མྱི་སུ་ཟེར་ཅིག་སེམས་ཐག་ཉེ་བོ་འདྲ་བོ་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་ཡོང་གོ་ནི་རེད། ད་སྔོན་མ་ཡིན་ཟིག་གི་ད་ང་ཚོ་སུ་ར་འགྲུལ་བཞུད་དེ་སོགས་ཁག་པོ་རེད། ད་ཅིག་བོད་དབུས་གཙང་ད་ཅིག་ཁམས་ད་དེ་སོགས་ཡིན་ཟིག་གི་ཅིག་སུ་ད་རྒྱང་ཐག་རིང་ཙམ་གི་བསམ་བློ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་དུས་ན། ད་2008་གི་ས་བྱི་ཞི་རྒོལ་ནས་འགོ་ཚུགས་གི་ད་ཅིག་བོད་དང་རྒྱ་གཉིས་ཀྱི་བར་ཅིག་དབྱིངས་སུ་མ་སོང་ན་ས་བོ་ཟིག་ནི་བོད་ཀྱི་ལས་བྱེད་དེ་སོ་ན་ར་ཅིག་ཨ་མ་ཅིག་ད་རྒྱ་མིའི་ཕྱོགས་ཡིན་ཤག་འདྲ་བོ་ད་ཅིག་ཡོད་ན་ཅིག་བསམ་བློ་དེ་ཡོད་ན་ར། ད་རྗེས་ནས་རྒྱ་མིའི་ངོས་ནས་ན་ར་དབྱིན་ཇི་ཟིག་ཡོང་དུས་ན་རང་བཞིན་གི་ཅིག་ད་བོད་ཀྱི་ལ་རྒྱ་ཟིག་ན་མ་ར་ཅིག་བོད་མི་མང་གི་ཅིག་ངོ་བོ་འདྲ་བོ་དེ་ཨ་ནི་མ་བརླག་པ་ཅིག་ནི་ད་དེ་ཅིག་ཉར་དོན་ནི་གནས་སྟངས་ད་ཕྱོགས་གནས་སྟངས་སྤྱིར་བཏང་མང་བཟོ་གི་ད་ར་ད། དེ་མོ་ཟིག་རེད་བསམ་གི་ཡ། རེད་རེད་རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ས་བྱི་ཞི་རྒོལ་ཆེན་པོ་འདི་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ད་མདོ་དབུས་ཁམས་གསུམ་གྱི་ས་གནས་ཚང་མ་ནས་ལས་འགུལ་ཆེན་པོ་ཞིག་བྱུང་ཡོད་ནི་རེད། ད་ཨ་མདོ་བླ་བྲང་ནས་བྱུང་བ་དེ་ན་དམིགས་བསལ་ཁྱེད་རང་ནང་དངོས་སུ་ཞུགས་ཡོད་ཙང་། ང་ཚོས་སྐབས་དེ་ལ་ཨ་མདོ་བླ་བྲང་ནས་2008་ཀྱི་སྤྱི་ཟླ་3་པའི་ཚེས་14་ཉིན་ལས་འགུལ་བྱུང་བཞིན་པའི་སྐབས་དེ་ལ་ངས་བླ་བྲང་གི་མྱི་ཟིག་ག་དེའི་སྐོར་གྱི་བཅར་འདྲི་བྱས་ནས་ཞུ། ཨ་ནི་གི་ཐོག་མར་འདི་ཞིག་ཉན་རྒྱུ་ཡིན། ཨོ། ཨོ་ཁྱོད་བདེ་མོ། ང་དཔལ་ལྡན་རྒྱལ་ཡིན། ཨོ་དཔལ་ལྡན་རྒྱལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ལྟ་ང་ཚོའི་གནས་ཚུལ་གོ་བ་ཡིན་ན་ཨ་མདོ་བླ་བྲང་ན་བོད་མི་མང་ང་དང་གྲྭ་བ་མང་ང་ཡར་ལངས་དེ་དང་རྒྱ་ནག་གཞུང་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གོ་གི་ཟེར་གི་མོ། ད་ཁྱོད་ས་གནས་དེ་ན་ཡོད་ཀ་ད་ལྟ། ཡོད་གི། ཁྱེད་ང་དེའི་སྐོར་ངོ་སྤྲོད་ཅིག་བྱོས་ར། ཆི་ཟིག་ཡིན་ད་དེ་རིང་། རེད་ཡ། ད་དེ་རིང་གཙོ་བོ་ཆི་ཟིག་རེད་ཟེར་ན། ད་བླ་བྲང་ང་མཚོན་ན་ཉི་ཤུ་ཚོགས་མཆོད་ཟེར་རེ་བྱུང་། སེམས་ཅན་འཇམ་དབྱངས་བཞད་པ་ཁ་སང་གི་གདུང་མཆོད་ལ་འབྲེལ་བའི་བྱུང་བའི་ཉི་མ་སྐོར་ཞིག་ག་ད་ཚོགས་མཆོད་ཡོད་ནི་རེད། ད་དེ་རིང་གི་ཉི་མ་འདི་ད་2་པ་གི་ཚེས་པ་7་རེད། དེ་ན་ཀླུ་རྫོང་ར་འདི་མོ་ཟེར་རེ་བྱུང་བའི་ད་ལོ་གཅིག་གི་རིང་ཚིག་གི་ཨ་འདི་མོ་གི་ཀླུ་རྫོང་ཟེར་རེ་བྱུང་བའི་དེ་ཟེར་རེ་ད་ཕྱི་དྲོ་འདི་ཕན་རྒྱུ་དེ་མོ་རེ་ཡོད་ནི། དེའི་ཐོག་དེ་ད་བླ་བྲང་ས་ཁུལ་གི་ཅིག་མང་ཚོགས་མང་བོ་དེའི་ཐོག་ཅིག་འདུ་འཛོམས་ཡོད་ནི་ཉི་མ་དེ་མོ་ཟིག་རེད། རེད། ད་དེ་བརྟེན་ཅིང་འབྲེལ་བ་ཡེ་ནས་བྱུང་བ་དེ་ཟིག་རེད། སྔ་དྲོ་དགོན་པའི་ནང་ལོགས་གི་ད་ནང་ང་ད་བཟུང་ཟིག་གི་ཡི་གེ་སྦྱར་ནས་བྱུང་བའི་དེ་ཟིག་འབོད་སྐུལ་བཏང་ཡོད་གི་ཟེར་ནས་དེ་འདྲའི་ཅིག་བཤད་གོ་ཡོད་གི། ད་ངས་དེ་མཐོང་མ་སོང་འདྲ། ཡིན་ན་དེའི་ཡི་གེ་ནང་དོན་ན་ཆི་ཟིག་ཟེར་ཡོད་གི་ཟེར་ན། ད་ཆོལ་གསུམ་བོད་མི་གཅིག་ཏུ་བསྡུས་པའི་བོད་རིགས་སྤུན་ཟླ་རྣམ་པ་ལགས་ཟེར། དེང་གི་དུས་འདིར་ཟེར། ད་ག་ས་གང་དང་ང་ཚོ་བོད་མི་ཡོངས་ཀྱིས་བཟུང་ཟིག་གི་ལས་འགུལ་སྤེལ་དང་སྤེལ་བཞིན་ཡོད་པའི་ཟེར། དེ་རིང་ང་ཚོ་ལས་འགུལ་ཆེན་པོ་ཞིག་སྤེལ་རྒྱུ་ཡིན་པའི་ཟེར། ད་ལས་འགུལ་འདིའི་ནང་དུ་ཞུགས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཟེར་ནས་དེ་འདྲའི་གི་འབོད་སྐུལ་ཅིག་ཡི་གེ་ཟིག་སྦྱར་ཡོད་གི་ཟེར་ནས་ང་ཚོ་མང་བོ་གི་ད་ཅིག་མཐོང་སོང་བ་རེད། རེད་རེད། དེ་ནས་ད་ཕྱི་དྲོ་ཆུ་ཚོད་4་གི་ཐོག་ནས་ད་དགོན་པ་གི་ཉེ་འདབས་གི་ད་བཟུང་ཟིག་གི་གྲྭ་བ་ཕལ་ཆེར་ད་20 30་དེ་མོ་ཟིག་གི་ད་བོད་གི་རྒྱལ་དར་ལག་ཐོགས་ནས་བྱུང་རེད་ཟེར་རེད། ད་དེའི་སྲང་ལམ་དེ་ནི་མ་ར་བཟུང་ཟིག་གི་དང་བོ་མ་ར་དེ་ནས་འགོ་བཙུགས་ནས་མ་ར་སོང་དུས་ད་སོ་ད་ཀླུ་རྫོང་བ་ཡོང་ནོ་གི་ད་ཅིག་གི་མང་བོ་མང་ཚོགས་མང་བོ་འདུ་འཛོམས་དུ་བུད་ནས་མ་ར་ཡོང་གོ་ནོ་ར། ད་ཁི་ཆོ་དེ་ནས་མ་ར་སྲང་ལམ་མ་འགྱོ་གོ་ནོ་ཕལ་ཆེར་ཐོག་ཐུག་ནས་བྱུང་རེད་ཟེར་རེད། ད་དེའི་སྐབས་ཐོག་དེ་ད་ཕལ་ཆེར་ད་བཟུང་ཟིག་གི་སྐྱ་སེར་ཕལ་ཆེར་སྟོང་ཕྲག་ཅིག་ད་སྟོང་ཕྲག་གི་ཧ་ཅང་འགན་ནས་དེ་མོ་གི་མང་པོ་ཞིག་ད་མ་ར་སོང་ནས་མཉམ་གཅིག་ཏུ་སོང་ནས་བྱུང་རེད་ཟེར། མ་ར་སོང་དུས་ད་སྲང་ལམ་ནང་ང་སོང་དུས་དམག་ར་ཉེན་རྟོག་པ་ར་དེ་ཚོ་ཚང་མ་ཐམས་ཅད་པོ་གི་དེ་བཀག་ནས་བྱུང་རེད་ཟེར། མ་ར་འགྱོ་གི་མི་འཇུག་ཟེར་ནས་བྱུང་རེད། དེ་ཡིན་ན་ར་ཁོ་ཚོ་དེ་སྐད་འབོད་ཡེ་ནས་བྱུང་རེད། མ་ར། སྐད་འབོད་ཡེ་ནས་མ་ར་གང་འགྱོ་བ་གི་གྲ་སྒྲིག་རེད། ཅིག་འགྲོ་ས་གི་ད་ཅིག་དམིགས་ཡུལ་འདྲ་མོ་དང་ཡང་འགྱོ་རིས་ད་ཚོ་སྐད་འབོད་ཆི་ཟིག་ཆི་ཟིག་ཡེ་ཡོད་གི། ད་སྐད་འབོད་ཀྱི་མ་ར་འགྱོ་ས་གི་དམིགས་ཡུལ་དེ་སྲིད་གཞུང་གི་སྒོ་ཁ་མ་ར་འགྲོ་གི་ཡོད་རེད། ད་མི་དམངས་སྲིད་གཞུང་གི་སྒོ་ཁ་མ་ར་འགྲོ་གི་ཡོད་རེད། ད་འགྲོ་གོ་ནོ་ལམ་ཁ་དེ་ནས་དམག་གི་ཐེངས་མ་གཉིས་བཀག་ནས་ཐེངས་མ་དང་པོ་མོ་བཀག་དུས་ད་ཚོ་ཁི་ཆོ་མ་ཁོག་པ་མ་ར་བུད་སོང་ཟིག་དེ་ནས་ཐེངས་མ་གཉིས་པ་མོ་བཀག་དུས་ད་ཕལ་ཆེར་དེའི་ནང་ནས་ཀྱང་དམག་གི་ས་ར་ནང་ནས་འཛིན་བཟུང་ཡེ་ཁ་རི་ཁི་རི་ཧ་ར་ཕྱི་ལོགས་བ་བྲིད། དེ་ནས་དག་བཟུང་། དེ་ནས་ཁི་ཆོ་ར་ཧ་ར་ས་ར་ལག་ནས་འདི་འདྲེས་ནས་དེ་ནས་ནང་ནས་ཅིག་ཉིན་གོ་ཁ་ཤས་ཟིག་ཕལ་ཆེར་ད་མེ་ལྕེ་ཡང་མོ་ཞིག་ཧ་ར་ས་ར་ཕོག་ཡོད་ས་རེད། ད་སྐད་འབོད་ཀྱི་གཙོ་བོ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཁྲི་བོ་བརྟན་པར་ཤོག་ཟེར། བོད་རང་བཙན་ཐོབ་པར་ཤོག་ཟེར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་དགོས་ཟེར། ད་མི་ཁ་ཤས་ཀྱིས་ཅི་ཟེར་ཟེར་ན་བོད་རྒྱ་ཞི་བའི་གྲོས་མོལ་མ་བྱས་བར་དུ་ད་ང་ཚོ་བཟུང་ཟིག་གི་ད་ཅིག་འདི་ཞི་བའི་འཐབ་རྩོད་ལ་མཚམས་འཇོག་རྒྱུ་མིན་ཟེར་ནས་བྱུང་རེད་ཟེར། དེ་འདྲའི་གི་སྐད་འབོད་ཡེ་ནས་ར་ཡོད་ས་རེད། རེད་རེད། ད་ད་ལྟ་ཞིག་གོང་དུ་ཉན་ནོ་འདི་ཡིན་ན། 2008་ཀྱི་སྤྱི་ཟླ་3་པའི་ཚེས་14་ཉིན་བླ་བྲང་ས་ཁུལ་རང་ནས་ཡིན་ན་ཟིག་གི་ངོ་སྤྲོད་བྱས་པའི་སྐབས་དེ་རེད། ད་འཇམ་དབྱངས་སྦྱིན་པ་ལགས་ཁྱེད་རང་ཡིན་ན་སྐབས་དེ་བླ་བྲང་ས་ཁུལ་ན་ཡོད་རེད། སྐབས་དེ་ཉི་མ་དེ་ག་རེ་བྱུང་སོང་། ཁྱེད་དེ་ངོ་སྤྲོད་ཅིག་བྱོས་ར། རེད་རེད་རེད། རེད། ད་ཉི་མ་དེ་ད་ལྟ་དེའི་སྒང་ན་བཤད་གོ་ན་ད་དེ་ང་ཆུ་ཚོད་4་པ་ཡིན་མི་ཟིག་ག་ད་བླ་བྲང་གི་དེ་ད་དགོན་པ་གི་འདབས་དེ་ན་ད་ལྟ་འདི་ཡོད་ན་དེ་རྫོང་ཡོད་ནི་རེད། རྫོང་གི་དེ་ཟ་ཁང་ཟིག་གི་ནང་ན་བསྡད་བསྡད་ཡོད། ང་ར་ཟིག་དང་མཉམ་དུ། འོ་དེའི་སྐབས་དེ་ད་ཅིག་ཁང་ཤིང་ན་སྐད་འདི་བརྒྱབ་ཡོང་གི། དེ་ནས་རེམ་མ་རབ་ས་ཁ་དེ་ནས་མར་ལྟ་དུས་ན་དེ་ནས་ད་ཕལ་ཆེར་གྲྭ་བ་20་ཡར་མར་ད་15་ནས་20་ཡར་མར་ཟིག་ཡོད་ས་རེད། དེ་ནས་ད་རྒྱལ་དར་ཆེ་རེད། དེ་ད་རྒྱལ་མར་ཡོང་གི་འདུག་གི། དེ་ནས་ད་ཅིག་ད་ཚིག་ཧ་གི་ཆི་ཟིག་དགོས་ནི་བློ་ཡིད་འགྲོ་བ་བྱུང་བ་དེ་ངོ་མ་དེ་གཅིག་ཡང་མཐོང་མྱོང་མེད་ནི་རེད། དེ་ནས་ཚིག་ཟེར་གི་ཧ་ལས་ནི་འདུག་གོ་ཁེ་སོང་། དེ་ནས་ད་རེམ་མ་ཟ་ཁང་ནས་མར་སྒོ་དེ་དེའི་ལས་འགུལ་དེའི་ནང་མཉམ་ཞུགས་ཀྱི་གྲ་སྒྲིག་ཡིན། སྐབས་དེ་ད་ཞོགས་ཡར་མ་དེའི་ཉིན་ངོ་ཧྲིལ་ངོ་གཉིས་ཆ་བཟང་ཚོང་ཁང་དེ་མ་རེད། ད་དེ་ཚོ་ཕལ་ཆེར་དེའི་འོག་པ་རང་གི་བཟུང་དོན་ནི་རེད། དེ་ཚོ་སྒོ་རྒྱག་ཡི་དེ་མི་ལས་འགུལ་ནང་མར་དེའི་ཞུགས་རྒྱུའི་གྲ་སྒྲིག་དེ་མེད་གོ་གི། དེ་ནས་ང་མར་ནང་ཞུགས་གོ་དེ་ན་ད་མོ་གི་སྲིད་གཞུང་གི་སྒོ་ཁ་སོང་ཡི་སྐད་འབོད་ཡི་ད་དེ་ད་དེ་ནས་ཁ་ཤས་གི་འབྲོག་པ་ཁ་ཤས་གི་ཅིག་མགོ་སྐོར་དང་ད་ཅིག་གྲི་དེ་མི་འདོན་གྱི་དེ་མི་ར་ཡིན་ནི་ཟེར་གོ་གི། དེ་ཅང་པོ་དེ་ཡང་ཨ་ཁུ་ད་ད་གཞན་པ་ཅིག་བསམ་ཤེས་ཁ་ཤས་གི་དེ་མི་གཏན་ནས་མ་ཡིན་དེ་ད་དེ་བཀག་གི་དེ་མི་གང་ཅི་ཅང་ད་མི་སྐྱོན་ཚིག་འདི་ཡོད་ན་མ་གཏོགས་གི་ཆེན་པོ་ཡིན་མེད་གི། དེ་ནས་ཡར་ཡོང་དུས་ན་ད་མྱི་ཇེ་མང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 ་རེད། དེ་ནས་ད་ད་རེས་སྐད་འབོད་རྣམ་པ་སྣ་ཚོགས་སོ་སོའི་ཐད་སོང་ནས་ད་ད་དེ་སྒང་ན་བཤད་པ་ནང་བཞིན་འདི་དེ་ནས་འདི་མཉམ་ཞུགས་ཡོང་དུས་ན་ཡར་ཡོང་དུས་ན་ད་ཧ་ལས་མི་ཚོགས་ཤུགས་ཆེ་གི། ད་ཕལ་ཆེར་སྟོང་ཕྲག་ཁ་ཤས་ད་ཡོད་རེད་བསམ་བསམ་ཟིག་རེད། དེ་ནས་ད་ལྟར་དེ་ཉི་མ་དེ་ལས་འགུལ་སྲིད་གཞུང་སྒོ་ཁ་སོང་ནས་ཟུར་དུ་ང་ས་བོ་ས་བོ་ཡོད་ནི་མ་རེད། ང་སྲིད་གཞུང་སྒོ་ཁ་རང་ཐོབ་མེད། དེ་ནས་ཡར་ཡོང་དགོས་དུས་ན་ང་མཉམ་ཞུགས་ནས། དེའི་སྐབས་དེ་ད་ཡར་ཡོང་དུས་ན་ད་མཐའ་ན་ཅིག་གད་སྙིགས་ཀྱི་སྣོད་ཚུན་ཆད་ནས་རྫོགས་ཡོད་མ་རེད། ད་མཐའ་ན་སྒོ་གི་གྲུ་ཟེར་ད་ཕར་ཟེར་ཧ་ལས་པ་ཞི་བའི་སྒང་ནས་ལས་འགུལ་སྤེལ་ཏེ་དེ་ཡོང་ད་དམག་མི་ར་ཅིག་འགྲམ་ན་ཁོང་ཚོ་མཉམ་དུ་འདི་འགྲོ་ཡི་གོ་མ་གཏོགས། དམིགས་བསལ་གྱི་ཅིག་ད་འགོག་ཐུབ་ཡ་ར་ཡོད་མ་ད། དེ་སྐབས་དེ་ད་སྔ་ས་ནས་དེ་མི་གྲ་སྒྲིག་མེད་ན་ཁོང་ཚོ་དེ་ནས་ཡར་ཡོང་དགོས་དུས་ད་དམིགས་བསལ་བཀག་མ་སོང་། འོ་དེ་མི་ཟེར་དེ་ཉི་མ་གི་དོན་དག་འདྲ་བོ་དེ་དེ་ཡི་ཅིག་བདེ་བླག་གི་ངང་ནས་ཡར་ཡོང་མཇུག་བསྡུ་བཞག་འདྲ་བོ་རེད། ད་འདི་ཆེ་ཤོས་འགྲོ་དེ་ཕྱི་ཉི་མ་བྱུང་བ་ནི་རེད། རེད་རེད་རེད། དེ་ཕྱི་ཉི་མ་ཡིན་ན་ད་རེས་15་གི་ཉིན་ཁི་རེད་ལ། ད་དེ་མ་བྱུང་བའི་སྔོན་ལ་རེད་རེད། ད་ལྟ་ཡིན་ན་ང་ཚོ་འདི་ཨ་མདོ་རྔ་བ་ས་ཁུལ་ནས་ལས་འགུལ་བྱུང་བ་དེའི་སྐོར་ལ་ཡིན་ན་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཕེབས་ཡོད། བློ་བཟང་ཡེ་ཤེས་ལགས་བདེ་མོ། ཨོ་ཁོར་དོན་གྱི་བདེ་མོ་བདེ་མོ། ཨོ་རེད། ད་ལྟ་དེ་འཇམ་དབྱངས་སྦྱིན་པ་ར་ང་གཉིས་ཀྱི་བླ་བྲང་ནས་བྱུང་བའི་ལས་འགུལ་དེའི་སྐོར་ལ་གླེང་མོལ་བྱེད་ཀྱི་ཡོད། ད་ཨ་མདོ་རྔ་བ་ས་ཁུལ་ནས་ཡིན་ན་ཡང་དེའི་སྐབས་དེ་ལ་ལས་འགུལ་ཆེན་པོ་ཞིག་བྱུང་བས་ད་མི་གསོད་ཁྲག་སྦྱོར་བྱས་པའི་དོན་རྐྱེན་འགའ་ཆེ་ཤོས་དེ་བྱུང་བ་རེད། སྐབས་དེ་ལ་2008་ཀྱི་ལོ་ཨ་མདོ་རྔ་བ་ས་ཁུལ་ནས་ག་རེ་བྱུང་བ་རེད། དེ་ངོ་སྤྲོད་ཅིག་བྱེད་ར་བྱེད། རེད། ཁོར་དོན་གྱི་ད་ལྟ་2008་ཀྱི་ཕྱི་ཟླ་3་པའི་ཚེས་པ་15་གི་ཉི་མ་དེ། ང་ཚོ་གི་ཨ་མདོའི་དགོན་པ་ཟེར་ས་དགོན་པ་ཟེར་བ་རེད། དེ་ནས་ངོ་རྒོལ་བྱུང་ཡོད་རེད། ད་ཕལ་ཆེར་ཚེས་པ་ཡིན་ན་ཚེས་པ་དང་པོ་དེ་ཕལ་ཆེར་དེ་ཁུལ་གི་ཡོད་བསམ་སོང་། ད་ངོ་རྒོལ་ཤུགས་ཆེ་ཤོས་དེ་སྤྱི་ཟླ་3་པའི་ཚེས་པ་16་གི་ཉི་མ་སྔ་བ་དེའི་ཉི་མ་བྱུང་ནི་རེད། ད་དེའི་ཉི་མ་བྱུང་ཁོང་འདྲ་བོ་དེ་ཀིརྟི་དགོན་པའི་ནང་ལོགས་འདི་ཟིག་མ་ཎི་དེ་འདྲ་ཟིག་ཚོགས་ཀྱི་ཡོད་ནི་རེད། དེ་ཚོགས་ནི། ཉིན་མཐའ་མ་དེ་ཁེལ་ཡོད་གི། དེ་ཉི་མ་དེ་ཉིན་མཐའ་མ་དེ་ཁེལ་ནི། ད་དེ་ཉི་མ་རི་ལ་རེད། ད་དེ་མི་ད་ཅིག་གི་ཞིང་ཆེན་དེ་བཞིན་གྱི་ཡོད་ནི་རེད། དེ་སོ་དང་དེ་མི་གི་བརྟེན་པའི་ད་དགོན་པའི་ནང་མྱི་ཕལ་ཆེར་ཁྲི་ཚོ་ཁ་ཤས་ཙམ་འཛོམས་ཡོད་གི། དེ་བཞིན་དེ་མི་གི་ནས་ཁྱེར་ཡོང་ནི་རེད། ད་གི་དེ་ད་དགོན་པའི་མ་ཎི་གི་ཚོགས་ཐུན་མཐའ་མ་དེ་མ་ར་བྲོས་ནི། ད་གི་དེའི་ཐད་ཀ་དེ་ཀིརྟི་དགོན་པའི་གི་ད་དགོན་མཆོར་གི་དེ་ནས་ཕུན་ཚོགས་ཟེར་གྱི་གྲྭ་བ་ཟིག་གི་འགོ་བཙུགས་ཡིན་ནི། ད་དེ་ནས་ངོ་རྒོལ་འདྲ་བོ་ཡིན་ནི་སྐམ་པོ་ཡིན། ད་ཅང་གྲ་སྒྲིག་ཅང་ཅི་ག་མེད་དུ་སྐམ་པོ་ཅང་ཀི་ཏར་ཧོ་དེ་རེད། དེ་དེ་ད་ལོང་བར་ཐར་ང་ཡང་དེ་ནས་ལོང་མདོ་མ་ར་ཐོན་དུས་ན་ད་དེ་ཉི་མ་ཁ་ཤས་ཀྱི་གོང་ནས་སྤྱིར་བཏང་དམག་ངོ་མེད་རྒྱུ་དམག་དེ་དེ་ད་དེ་དམག་སྦྱོང་ཡིན་ནི་ས་ཆ་ཀར་ས་ཀར་དེ་རྒྱ་ནག་གཞུང་གི་དམག་འགྲེམས་འཇོག་ཡིན་ནི་དམ་དྲག་འདྲ་བོ་ཡིན་དེ་ཡོད་རེད། དེ་ཡིན་དུས་ན་ལོང་མདོ་མ་ར་ཐོན་ནི་ད་རྒྱ་ཅིག་རྫོང་གི་གཞུང་ལམ་མ་ཐོན་གི་དེའི་བར་དེ། དེ་ནས་རྫོང་གི་ཉེན་རྟོག་པ་དང་དམག་མི་མཉམ་འབྲེལ་གྱི་ཐོག་ནས་ད་རྫོང་བཀག་ནི་ད་གི་དེའི་ཉི་མ་དགོན་པ་ད་ར་གི་ད་དེ་དམག་ཆེ་གི་བར་ཅིག་དམག་གི་ཡིན་ན་ད་ཅིག་མེ་མདའ་རང་ད་མ་རེད། ད་དེ་དམག་ཆེ་ཐོན་ཆ་གི་ད་ཏིག་ལོང་འདྲ་བོ་ད་དེའི་རིགས་ད་བེད་སྤྱོད་དང་ད་དེ་མི་ཅིག་ནས་ད་ར་གི་ཕལ་ཆེར་རྒྱུན་རིང་བོ་ཟིག་ག་གྲྭ་བ་དང་དམག་ཆ་གདོང་ཐུག་ཅིག་ད་གི་ད་གྲྭ་བ་རྐྱང་བ་ར་མ་རེད། ད་གི་ཅིག་མང་ཚོགས་ར་མང་ང་ཡོད་ད་ནི་ས་གནས་དེ་ད་གི་དེ་ཚོ་ཤུགས་ཆེན་པོ་གི་ཐབས་ནས་ད་རྒྱུན་རིང་བོ་ཟིག་ག་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་མ་ཟིན་དེ་མོ་ཟིག་གི་བར་དུ་གདོང་ཐུག་ཡིན་ནི་དེ་མི་བསྡད་ཡོད་ས་རེད། དེ་ནས་ད་དགོན་པའི་ཅིག་ཁམས་བྲོ་བ་དེ་ཚོ་བར་བ་དེ་ནས་ད་མི་མང་གི་ཡང་བསམ་ཤེས་ཁ་ཤས་བར་བ་དེ་མི་ཡིན་ན་ད་དེ་ནས་ཅིག་མཚམས་འདྲ་རུ་གང་ལ་གང་འཚམ་བཞག་དེ་ཡོད། དེ་ནས་ད་དེ་ནས་ས་ཆ་གཞན་པ་བསྐོར་ད་དེ་ལམ་ཆེན་དུ་བསྐོར་ན་ཁ་གཞན་པ་ཟིན་ནས་ད་གྲྭ་ཁ་ཤས་ཀྱི་སྣེ་ཁྲིད་དུ་ དེ་ནས་རྫོང་མཁར་ར་བ་དེ་ངོ་རྒོལ་ཤུགས་ཆེན་པོ་དེ་དེ་ནས་ཡིན་ནི་རེད། རྫོང་གི་སྲང་ལམ་རང་ནས། དེ་ནས་ངོ་རྒོལ་བྱེད་དུས་སྒང་ལ་ནི་མྱི་མང་ང་ཟིག་བསད་བཞག་ཡིན་མོ། མྱི་18ཡིན་ན་ཞིག་རེད་ལ། དེ་ག་དུས་བྱུང་བ་རེད། ད་རེས་16གི་ཉིན་ཀ་རེད། རེད། 16གི་ཉི་མ་རེད། ད་དེ་ནས་ད་ལྟ་གི་ལམ་ཁ་གཞན་པ་དེ་སྐོར་སྲང་ལམ་མ་ར་བ་དེ་ནས་སྲང་ལམ་ནས་ད་ངོ་རྒོལ་ཡ་གི་ཡ་གི་མ་ར་སོང་དུས་ན། དེ་ནས་མ་ར་དེ་གི་ཟིག་སོང་ས་འོ་དེ་ན་རྫོང་གི་ལམ་ཆེན་ན་བརྒྱུད་ནས་མ་ར་ཆང་ཆེ་རབ་འཇོག་གོ་མ་ར། ད་དེ་གི་ས་འོ་དེ་ཉེན་རྟོག་ཁང་ཟིག་ཡོད་རེད། ད་དེའི་ཉེན་རྟོག་ཁང་དེའི་ནང་ང་བོད་པ་ཁ་ཤས་ཟིག་བཟུང་སོང་ནོ། ད་ལྟ་མང་ང་ཟིག་ཅིག་བཟུང་སོང་ནོ། དེ་བོད་པ་མང་ང་ཟིག་གི་རེད་གི། ད་གི་ད་དེའི་ཉེན་རྟོག་ཁང་དེ་སྒོ་ནས་ཤུགས་ཆེན་པོ་ངོ་རྒོལ་རེད། ད་ལྟ་གི་དེ་ཆ་སར་བཙོན་པ་ཁ་ཤས་ཡོད་རྒྱུ་དེ་སོ་སོ་ར་ལོག་དགོས་དུས། ད་ནི་ཚིག་སྐམ་པོ་དེ་དེ་ཡིན་ན། ད་ཉེན་རྟོག་ཁང་གི་ལས་ཁུངས་དེའི་ནང་ནས་མེ་མདའ་བེད་སྤྱོད་བཏང་ནས། ད་ར་གི་མི་མང་སྒོ་ལ་མ། ད་ལྟ་གི་ཉེན་རྟོག་ལས་ཁུངས་ཀྱི་སྒོ་ལ་མ་མི་མང་གི་སྐད་འབོད་ཡ་གོ་ནོ་དེའི་ནང་ང་མེ་མདའ་ཤུགས་ཆེན་པོ་བརྒྱབ་ནི་རེད། ད་སྐབས་དེ་དུས་མྱི་40བསད་བཞག་གོ་གི། 30བསད་བཞག་གོ་གི། དེ་མོ་ཟེར་གྱི་མང་ང་བྱུང་ནི་རེད། ད་དེ་ནས་ད་རྗེས་ནས་པར་ད་བརྙན་ད་དེ་ཚོ་ཆ་ཚང་བ་ཅིག་རེ་ཐོན་ནི་རེད། ད་ཆ་ཚང་ད་ཆེ་ཡིན་ད་ཅིག་རེ་ཐོན་ནི་རེད། ད་དེ་ཚོ་ཚང་མ་དངོས་སུ་བྱུང་ཟིག་ད་ཕལ་ཆེར་ང་ཚོ་ཡིག་ཐོག་ནས་བརྟན་པོ་ཡིན་ནི་ཉི་མ་དེ་རང་ང་ཁ་སོང་ནི་གཏན་འཁེལ་ནི་ཟིག་ཕལ་ཆེར་མྱི་20འདྲ་ཟིག་ཕལ་ཆེར་ཉི་མ་དེ་རང་ག་ད་ནང་ང་གྲྭ་བ་ཡོད་རེད། མི་སྐྱ་ལོ་ལོན་ཡོད་རེད། ཕོ་མོ་ད་བུད་མེད་ད་ཡོད་ནི་རེད། ད་ནི་ས་གནས་རང་གི་མ་ཡིན་པ་དཔེར་ན་འབར་ཁམས་དུ་སོང་ནས་ར་དགོན་པའི་ནང་རིག་ཡོང་དོ་ནི་གྲྭ་བ་དེ་མ་ཡོང་ནི། ད་དེའི་དུས་ན་ཕལ་ཆེར་དེ་ཉི་མ་ད་སྐྱ་སེར་རོང་འབྲོག་ཕོ་མོ་དབྱེར་མེད་ཀྱི་ཐོག་ནས་མྱི་ཕལ་ཆེར་20ཟིག་ད་ཅིག་ཏུ་དམར་གསོད་ཐེབས་སོང་ནོ་དེ་ཕལ་ཆེར་ཡིག་ཐོག་ནས་གསལ་བོ་ཤེས་རྟོགས་ཐུབ་ཡོད་རེད། ད་དེ་མ་ཡིན་པའི་མང་ང་ཟིག་ཁ་སོང་བ་ལས་ཚུར་ཡོང་ནི་རེད། ད་ར་གསལ་བོ་གསལ་བོ་ཤེས་རྟོགས་ཐུབ་ཡོད་མ་རེད། དེ་མོ་ཟིག་རེད། རེད་རེད། ད་ད་ལྟ་ཁྱེད་རང་གསུང་བ་ནང་བཞིན་གྱི་སྐབས་དེ་ལ་མི་བསད་ནོ་གི་གྲངས་ཀ་མང་ཤོས་དེ་ད་ལྷ་ས་ནས་ཆི་མོ་ཟིག་བསད་ཉེན་ཞིག་ཡོད་པ་མ་རེད། དེ་བཞིན་ནས་ཨ་མདོ་རྔ་བ་ནས་ད་མྱི་བསད་ནོ་གི་གྲངས་ཀ་ཙམ་མ་ཡིན་པར་བསད་ལས་སྐྱོན་ནོ་གི་ཅིག་ཕུང་པོ་ར་དེ་འདྲ་གི་པར་མང་ང་ཟིག་ར་རྒྱལ་སྤྱིའི་སྒང་ང་རག་ཡོད་ནི་རེད། ད་རྩ་བའི་ཆ་ནས་ཡིན་ན། བོད་ས་ཡོངས་རྫོགས་ནས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་རྒྱ་ཆེན་པོ་ཅིག་བྱས་ཡོད་ནི་རེད། སྐབས་དེ་ན་ཨ་མདོ་གཙང་དགོན་པ་ནས་ངོ་རྒོལ་བྱེད་བཞིན་པའི་སྐབས་དེ་ལ་ཡང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཅིག་བཏང་ཡོད། སྐབས་དེ་གི་གནས་ཚུལ་དེ་ཅིག་ཉན་རྒྱུ་ཡིན། བཙོན་པ་དེ་ཙམ་དུ་མ་ཟད་འོས་ལངས་འདྲ་ཚོགས་སྟེང་དུ་གདན་འདྲེན་ཞུ། ད་ཐེངས་བོད་ཀྱི་ས་ཕྱོགས་གང་ས་རུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེ་ནི་སྤྱི་ལོ་1959ལོ་གི་རྗེས་ནས་རྒྱ་ནག་གཞུང་ལ་བོད་མི་མང་གིས་ངོ་རྒོལ་བྱས་པའི་ལས་འགུལ་ཆེ་ཤོས་དེ་ཆགས་ཡོད་པ་རེད། ད་ཐེངས་ཀྱི་ལས་འགུལ་འདི་ལ་རྒྱལ་སྤྱིའི་སྟེང་དུ་ཡང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ད་ཐེངས་ཀྱི་ལས་འགུལ་འདི་ནི་ཏཱ་ལའི་བླ་མས་ངན་སྐུལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱེད་བཞིན་ཡོད་ན་ཡང་། མིང་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཞིག་གིས་དེ་ནི་མ་ཉེས་ཁ་གཡོག་རེད། ད་ཐེངས་ཀྱི་ལས་འགུལ་འདི་ནི་མི་མང་གི་ལས་འགུལ་ཞིག་ཡིན་ཞེས་གསུངས་དོན། ཐེངས་འདིའི་ལས་འགུལ་འདིའང་གསུམ་བཅུའི་དུས་དྲན་གྱི་འགོ་ནས་བརྩམས་པ་ཟིག་རེད་ལ། དུས་དྲན་འདི་ཡིད་ཀྱི་ཁོང་ནས་བརྗེད་ཐུབ་མེད་པའི་ཉིན་མོ་ཞིག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ད་ཐེངས་ཀྱི་ཞི་བའི་ངོ་རྒོལ་གྱི་བྱ་འགུལ་འདི་ཡིན་ན་སུ་ཞིག་གིས་ལྐོག་ནས་ད་ངན་སྐུལ་དང་རྩ་འཛུགས་གང་རུང་མེད་པའི་སྒོ་ནས་བོད་ཡུལ་ཆོལ་ཁ་གསུམ་རང་མོས་རང་འགུལ་གྱི་ས་ཆ་སོ་སོ་ནས་ཁུལ་དང་རྫོང་གྲོང་རྡལ་དང་ཤང་རིམ་པ་དང་སློབ་ཆེན་དང་སློབ་འབྲིང་སློབ་ཆུང་ལོ་རིམ་གསུམ་པ་དང་བཞི་བ་ཡན་ཆད་རང་མོས་ཀྱི་སྒོ་ནས་སོང་བའི་ལས་འགུལ་འདི་ལ་མཚོན་ན་རྒྱ་མིའི་དྲག་གནོན་གྱི་འོག་ན་སྐྱེ་ཁམས་ཀྱི་མི་དབང་དང་སྨྲ་བརྗོད་ཀྱི་རང་དབང་། འདྲ་མཉམ་གྱི་ཁེ་དབང་སོགས་མདོར་ན་མི་རིགས་རང་གི་ཆོས་སྲིད་གཉིས་ཀྱི་བྱ་བ་དར་སྤེལ་བྱེད་པ་ལ་བཀག་འགོག་ཅི་ཐུབ་བྱེད་ཀྱི་ཡོད་པ་དེའི་ན་ཟུག་གི་སྡུག་སྐད་དེ་ཕྱིར་འཛམ་གླིང་སྟེང་གི་རང་རང་གི་རྒྱལ་ཁབ་དག་ལ་འབོད་སྐུལ་བྱས་པ་རེད། རེད་རེད། ད་ལྟ་གོང་གི་མྱི་གི་དེ་བཤད་ན་ད་རྒྱ་ནག་ཕྱོགས་ནས་ཡིན་ན་ད་ཐེངས་ཀྱི་ངོ་རྒོལ་འདི་ཕྱི་ལོགས་ནས་ངན་སྐུལ་བྱས་པ་ལས་ཤུགས་ཆེན་པོ་ཞིག་བྱས་ཡོད་ནི་རེད། ད་ག་ནང་བཞིན་གྱི་ད་བོད་ཕྱི་ནང་ཚང་མ་ནས་འདི་སྒྲིག་འཛུགས་མེད་པའི་སྒང་ནས་བོད་ནང་གི་རང་བཞིན་གྱི་བྱུང་བའི་ལས་འགུལ་ཅིག་ནས་སོང་ཡོད་ལ། བློ་བཟང་ཡེ་ཤེས་ཁྱེད་རང་གིས་དེ་ག་རེ་བསམ་གི། སྐབས་དེ་ཡིན་ན་ད་ཨ་མདོ་རྔ་བ་ནས་ཤུགས་ཆེན་པོ་བྱུང་བ་རེད། ད་རེས་14ཙམ་མ་རེད། 14གི་གཞུག་ནས་ད་མུ་མཐུད་དུ་ལས་འགུལ་དེ་བསྡད་བསྡད་ཀོ། རེད། དཔལ་ལྡན་རྒྱལ། ད་ལྟ་ད་རྔ་བ་ལ་ཤུགས་ཆེ་ཤོས་དེ་གསུམ་པའི་16རེད། ད་དེ་ནས་བསྟུད་མར་བྱས་ནས་17ཉི་མ་ཡ་ད་ཇོ་མོ་དགོན་པ་ད་དུ་སོ་ནས་ཤུགས་ཆེན་པོ་བྱུང་བ་རེད། ད་གང་ལྟར་མ་ད་ཆུང་ང་ད་ལྟ་འདྲི་གཅོད་དེ་གི་རྒྱུ་རྐྱེན་གི་སྐོར་རེད། ད་རྒྱ་ནག་གཞུང་གི་དབང་གི་ད་ཐབས་ཇུས་དེ་ཏག་གཅིག་རང་རེད། ད་རང་ལུས་མེ་སྲེག་གི་དུ་སྐོར་ར་ཡིན་ན་རེད། ཨ་ནི་ཅིག་གི་མགོ་སྐམ་པོ་དུ་བྱུང་ན་ཡིན་ན་རེད། ཕྱི་ལོགས་ཉེས་འཛུགས་བྱས་ཏེ་ད་ཁོ་ཚོས་དངོས་ཡོད་གནས་ཚུལ་ང་ཚོ་ཨ་མདོའི་སྐད་བྱས་ན་ད་ཆ་བཤད་རྒྱུ་མ་རག་པའི་སྐད་ཆ་ཅིག་རེད། ད་ཡིན་ནོ་ད་ལྟ་བར་དུ་གི་ད་ལྟ་གི་ཕྱི་ལོ་2008ནས་ད་ལྟ་བར་དུ་ལོ་10འགོར་རོ་གི་དེའི་རིང་ག་ངོ་རྒོལ་དེ་མི་མང་རང་གི་ངོ་རྒོལ་དུ་མ་གཏོགས་དེ་ལ་སྒྲིག་འཛུགས་ཡོད་པ་ཐབས་ཇུས་ཇུས་བཀོད་ཡོད་པ་ཡང་ན་གྲ་སྒྲིག་ཡོད་པའི་ངོ་རྒོལ་དུ་མ་ཡིན་པ་དེ་ཁུངས་སྐྱེལ་རྒྱ་ནག་གཞུང་གིས་བྱས་ཡོད་རེད་བསམ་འདུག་གི། རྒྱུ་མཚན་ཅི་ཟིག་ག་ཟེར་ན། 2008གི་དོན་རྐྱེན་དུ་བྱུང་ནས་ད་ལྟ་བར་དུ་ལོ་10བྱུང་ཡོད་གི། དེའི་སྐོར་ར་རྒྱ་ནག་གཞུང་གི་དབུས་དང་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་བརྒྱུད་ལམ་ཡོངས་རྫོགས་བེད་སྤྱད་ནས་ད་ར་གི་མགོ་རྒྱལ་བ་རིན་པོ་ཆེ་རེད། བོད་ནང་གི་མི་མང་རེད། སོ་ནག་པོ་བྱེད་ཐབས་ཀྱི་ཐབས་ཇུས་ཡོད་གི་ད་དེ་གི་ནི་བེད་སྤྱོད་བཏང་བ་གི་ཡོད་གི། ད་ར་གི་འཛམ་བུ་གླིང་གི་མི་སུ་ཡིན་ན་ཡིད་ཆེས་ཐུབ་ཆེད་དུ་ད་ར་གི་ཁུངས་འཁྱོལ་ཐུབ་ཆེད་གི་2018གི་2008གི་ལས་འགུལ་དུ་ཕྱི་ལོགས་ནས་ཇུས་འགོད་ཡོད་པ་གི་ཁུངས་འཁྱོལ་ཐུབ་ཆེད་གི་དཔང་རྟགས་གསལ་བོ་གཅིག་ལ་བསྟན་མ་ཐུབ་པ་དེ། ད་དངོས་ཡོད་གནས་ཚུལ་གི་ཆ་ང་ཚོའི་ལས་འགུལ་དེ་ང་རང་ཚོ་ད་ལྟ་བོད་པ་བོད་ནང་གི་མི་དེ་གསུངས་པ་ནང་བཞིན་གི་ ད་ཁོ་ཅིག་གང་ལྟར་སྡུག་སྐད་ཅིག་སྡུག་བསྔལ་ཅིག་སེམས་ལ་གསོག་གསོག་ནས་མཐའ་མ་དེ་ཕྱི་ལོགས་ག་བཏོན་པ་ཙམ་མ་གཏོགས་ཅིག་གི་དེ་ལ་བཅོས་སྐུ་མེད་པ་དེ་དེའི་ཐོག་ནས་གསལ་རོགས་གསལ་རྐྱང་ཆགས་བསྡད་ཡོད་རེད་བསམ་གི། རེད་རེད། ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་གི་ད་ལས་འགུལ་དེ་བོད་ནང་ན་ཡོད་མཁན་བོད་མི་དེ་ཚོ་རང་བཞིན་གི་སྤེལ་ཡ་དེ་ད་ཨ་མདོ་བླ་བྲང་ས་ཁུལ་ནས་ད་ལྟ་ང་ཚོ་ལེ་ཚན་ནང་ཕེབས་བསྡད་པའི་ཨ་ནི་འཇམ་དབྱངས་སྦྱིན་པ་གིས་ན་གསལ་བོ་ཤེས་གི་རེད། ཨ་ནི་ད་སྐབས་དེ་ལ་ཅིག་རྒྱ་ནག་གཞུང་གི་ཕྱི་ལོགས་ནས་ངན་སྐུལ་བྱས་ཡ་རེད་ཟེར་ནས་བཤད་གོ་ནི། རྒྱལ་སྤྱིའི་སྒང་ནས་ཡིན་ན་ར་ང་ཚོ་བོད་ཕྱི་ལོགས་ནས་ཡིན་ན་ད་རང་དབང་ལྡན་པའི་གསར་འགོད་པ་དེ་འདྲའི་མང་ང་ཟིག་ས་གནས་ལ་བཏང་ཡ་གནས་ཚུལ་ངོ་མ་ཞིབ་འཇུག་བྱེད་དགོས་གི་ཟེར་རེད་གང་། ད་རྒྱ་ནག་གཞུང་གི་ཅིག་གཞུང་འབྲེལ་གི་གོ་སྒྲིག་བྱས་ནས་གསར་འགོད་པ་ཡང་ས་གནས་ལ་བཏང་ཡ་དེ་འདྲའི་གནས་ཚུལ་ར་བྱུང་ཡོད་ནི་རེད། དཔེར་ན་ཨ་མདོ་བླ་བྲང་ང་2008་གི་ཕྱི་ཟླ་4་པའི་ཚེས་9་གི་ཉིན་ཁར་ད་གསར་འགོད་པ་ཁ་ཤས་ཅིག་རྒྱ་ནག་གཞུང་གི་གོ་སྒྲིག་འོག་ནས་བླ་བྲང་ང་ཧར་འགྲོ་དུས་གང་བླ་བྲང་གི་གྲྭ་བ་མང་ང་ཟིག་གསར་འགོད་པ་གི་གདོང་བ་བླུད་བཏང་ངས་ད་སེམས་གི་སྡུག་གཏམ་འདི་བརྗོད་ཡོད་གི། དེའི་ནང་གི་གཅིག་དེ་ཡིན་ན་ཨ་ནི་འཇམ་དབྱངས་སྦྱིན་པ་ལགས་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པ་འདི་རེད། སྐབས་དེ་འཇམ་དབྱངས་སྦྱིན་པ་དང་ཁོ་གི་རོགས་པ་དེ་ཚོ་གསར་འགོད་པ་གི་གདོང་བ་བླུད་སྐད་ཆ་བཤད་གོ་ནོ་ཚོ་འདི་ཞིག་ཉན་རྒྱུ་ཡིན། 我们有人权，我们有人权，我们有人权。 འགྲོ་བ་མིའི་ཐོབ་ཐང་དགོས་པ་སོང་། འོ་རང་དབང་དགོས་ནི་ཤེས་གི་རྒྱ་ཡིན་ཙང་ང་ཚོ་འདི་མི་ཐུབ་གི་ད། ཤེས་གི་དགོས་གང་ས་གང་ན་འདི་གི་བཙན་གནོན་ཡོང་ན་གཅིག་གང་ཡིན་སངས་རྒྱས་བསྟན་པའི་འཕེལ་རྒྱས་མི་འཇུག་མ་སོང་ན་ཤེས་གི་ཤེས་གི་འཛམ་གླིང་ཤེས་གི་ཐོབ་ཐང་འདི་ཡིན་ཙང་། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚད་ལོག་རང་བཙན་དགོས། ང་ཚོ་ཚད་ལོག་རང་བཙན་དགོས། ཁ་རོ་མ་རེད། དེ་ཚོ་ནི་འདི་མ་བྱུང་ནི་རྒྱབ་སྐྱོར་ཡེད་དགོས། དེ་ཚོ་ཤི་དགོས་ཅི་ཟེར། ཤི་དགོས་ནི་རེད། དེ་ཚོ་ནི་ངི་ཆུ་ལོག་ད་ཅི་ཡོད་ཤི་དགོས་ནི་རེད། མགོ་ཁུ་ཡོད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 ། ཡང་མིན་ན་ཚང་དགོན་པ་ཡོད་ནི་འདི་མོ་ཚང་དགོན་པ་ཡོད་ནི་མ། རེད། ད་ད་ལྟ་ཉན་ནོ་ཡིན་ན་འཇམ་དབྱངས་སྦྱིན་པ་ལགས་གཙོས་པའི་གྲྭ་བ་ཆ་ཚིག་གསར་འགོད་པ་གི་གདོང་བ་བུད་ལས། 2008་གི་ཕྱི་ཟླ་4་པའི་ཚེས་9་ཉིན་ཁར་གནས་ཚུལ་དངོས་སུ་བྱུང་བ་དེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་སྐབས་དེ་ལ་རྒྱང་སྲིང་བྱས་པའི་གནས་ཚུལ་དེ་རེད། འཇམ་དབྱངས་སྦྱིན་པ་ད་ཁྱེད་རང་གི་སྐད་ལ་ཕྱིར་ར་ཉན་ནས་གནས་ཚུལ་འདི་ཞིབ་ཕྲ་འཛིན་བྱས་དུས་ང་སྐབས་དེ་ག་འདྲ་ཞིག་ནས་བྱུང་བ་རེད། ཨོ་རེད་རེད། ད་དེ་སྐབས་དེ་གནས་ཚུལ་འགྲོ་བྱང་སི་གི་ངོ་མ་ཡར་ལངས་སྔ་མོ་རྒྱབ་ཡིན། རྗེས་ནས་ཉི་མ་ད་ཕལ་ཆེར་གསུམ་ཙམ་འགོར་རྒྱུར་དེའི་རྗེས་ནས་ད་ཅིག་དངོས་གནས་དྲང་གནས་རྒྱ་ནག་གི་ད་ཅིག་ང་ཚོའི་སྒང་ལ་ལག་བསྟར་བྱུང་ནི་སྲིད་ཇུས་དེ། མཐའ་གཅིག་ཏུ་འདོད་པ་མ་ཁེངས་ད་སོ་སོ་ཡིན་པ་ཡིན་ན། ཅིག་རང་ངོས་ནས་ད་ཐག་གཙང་མ་བཅད་གཞན་གྱི་རྒྱུད་སྐུལ་བྱེད་ཡ་མི་གཅིག་ག་ཡོད་པ་མ་རེད། དེ་ཡི་ད་དེ་ད་ཐོག་ཐོག་དེ་ད་བོད་ཀྱི་རྒྱལ་དར་ཟིག་ཅིག་མཚོན་དོན་སྒང་ནས་ཅིག་བཟོ་དགོས་ཆེན་པོ་འདྲ་ཅིག་མཐོང་དེ་ནས་ད་རྒྱལ་དར་དེ་དཀའ་ལས་མང་ཟིག་བརྒྱབ་རེད། ད་དེ་ནས་ལན་གྲུ་དེ་སོགས་ཅིག་འབྲེལ་བ་ཡོད་དེ་མི་དེ་ད་འདི་ཅིག་ད་གཙོ་བོ་རྩ་བའི་ཆ་ནས་ད་བཟོ་གྲུབ་རེད་ཁོ་རང་། ཨོ་དེ་བཞག་ད་དེ་དེ་ནས་ད་མཐའ་མ་ཚེས་8་ཀྱི་ཉི་མ་དེ་ཆུ་ཚོད་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས། ད་བོད་ནང་ད་གི་འདི་ལྷག་པར་དུ་ལ་ང་འདི་གསར་འགོད་པ་སྐོར་ཟིག་འགྲོ་དགོས་རེད་ཟེར་གནས་ཚུལ་དེ་གོ་ནི་རེད། དེ་མ་གཏོགས་ཅིག་དུས་ཚོད་འདི་མོ་ཟིག་འགྲོ་དགོས་རེད་ཟེར་གཅིག་ག་གོ་ནི་མ་རེད། དེ་ནས་སྐབས་མཚམས་དེ་ད་ང་རོགས་པ་ཁ་ཤས་ཟིག་ག་བརྡ་ཡི་ད་རེད། ད་ང་ ད་ད་ཁྱེད་རང་བཤད་ན་གསར་འགོད་པ་བླ་བྲང་ང་འགྲོ་དགོས་པ་ཟིག་དེ་ཁྱེད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཉན་ནས་དེ་ནས་གོ་ནི་རེད་ལ། ཨོ་གོ་ནི་རེད་གོ་ནི་རེད། ད་ནམ་རྒྱུན་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཉན་འདོད་ནི་ར། ད་དེ་སྐབས་དེ་ཡང་རྒྱ་ཡོང་གནས་ཚུལ་དམ་དྲག་ཤུགས་ཆེན་པོ་འགྲོ་ཡི་དུས་ཡང་དེ། ཉན་བྱེད་པོ་ཧ་ཡང་འགྲོ་ད་ལང་ད་དེ་མོ་ཙག་ཙིག་ཚེ་སྐོར་མ་གཏོགས་སྤྱིར་བཏང་གི་ཉན་གི་ཡོད་རེད་འཆར་ཅན་གི། ཨོ་དེ་དུས་ན་དེ་དེ་ནས་ཟུར་དུ་བཀོད་ད་ང་ཞིག་གི་གྲ་སྒྲིག་ཡོད་བསྡད་ཡོད་རེད། ད་ཞིག་གོ་སྐབས་བཟང་བ་འདི་འཆོར་མི་ཉན་གི་བསམ་མེད། དེ་གྲ་སྒྲིག་ཡིན་དེའི་དགོང་མོ་དེ་ད་སྤྱི་མཚན་ན་བཞག་སྟེ་དེ་རྒྱབ་ལོག་ཏུ་སོགས་ཡི་གེ་དེ་དེ་གི་དེ་བྲིས་ཡོད། དེ་ནས་ཕྱི་ཉིན་ད་ངོ་མ་འདི་རྒྱ་མི་གི་ཨོ་པཎ་ཆེན་འདི་བླ་བྲང་ཡོང་དུས་སྐབས་ཀྱི་གནས་ཚུལ་དེ་ཚོ་ད་ང་ཚོ་རྒྱུས་ཡོད། དེ་ནས་ཧྲང་ཆེན་ཆ་ཚང་བཀག་བཞག་ད་དེ་གྲྭ་དེ་ཚོ་སོ་སོའི་ཅིག་འདོད་པ་ནང་བཞིན་ཡར་མར་འགྲོ་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕལ་ཆེར་ཁོང་ཚོས་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ཁྱབ་བསྒྲགས་རང་བཞིན་དུ་གཙོ་ཆེན་པོ་ཡིན་དུས་གང་དེ་ནས་ཅིག་དགོན་པ་དེ་ཚོ་བདེ་འཇགས་ཡིན་བསྡད་ཡོད་པ། གྲྭ་དེ་ཚོ་ཅིག་འཚོགས་འཚོགས་ཀྱི་ཡོད་པ་དང་དེ་འདྲ་གི་རྣམ་པ་དེ་སྟོན་ཆེད་དུ་ད་ཕལ་ཆེར་ང་ཚོ་ཅིག་ཉིན་གུང་ཆུ་ཚོད་11་ཕྱེད་ཀ་དེ་འཚོགས་འཚོགས་པ་རེད། ད་དེའི་བར་དུ་ཟེར་ཡོང་རྒྱུ་རེད་གོ། གལ་སྲིད་ཡོང་བ་ཡིན་ན། དེ་ཟིག་ད་དེ་ཚོགས་ཕོག་ཡོད་དེ་ཉིན་གུང་ཚོགས་ཀྱི་ཐག་སོ་ད་ག་རང་ཡོང་རེད་རྗེས་མ། དེ་འདུག་དེ་ནས་དེའི་ཉིན་གུང་ཚོགས་ཀྱི་ཐག་སོ་དེ་ད་བཅའ་རྒྱུ་འགའ་རང་ཚོགས་པ་བཅའ་རྒྱུ་འདུག་གང་དེ་ནས་ཕྱི་ལོགས་བཏོན། ཨོ་དེ་ད་དེ་ད་འདུ་ཁང་གི་བླ་བྲང་གི་ཚོགས་ཆེན་འདུ་ཁང་སྔོན་སོ་དེ་ན་ཐང་ཆེན་པོ་ཟིག་ཡོད་རེད། ད་དེའི་ཐང་ཆེན་པོ་དེ་དེ་ནས་གསར་འགོད་པ་དེ་ཚོ་ཡོང་ནི་རེད། ད་གསར་འགོད་པ་དེ་ཕྱི་རྒྱལ་གི་མི་རིགས་དེ་དེའི་སྔ་ན་གི་ཆུ་ནས་གཅིག་ཨ་རི་ཡོད་ནི་མ་རེད། ད་དེ་ཉི་མ་དེ་ཁ་ཤས་བཟུང་ན་ད་གསར་འགོད་པ་ངོ་མ་ཡིན་ནོ་ཅིག་ངོ་འཕྲོད་དེ་ནས་ད་ལྟར་ཡག་ལོ་རྒྱག་མ་ར་ནང་ང་ཐོན་ནས་ད་ང་ཞོ་ཐོན་རྒྱལ་དར་ཤར་དེ་ནས་རོགས་པ་ད་རྒྱབ་ལོགས་ནས་སྐབས་ཐོག་དེ་མཉམ་ཞིག་ན་ཧར་ཅི་དྲ་ཉི་ཤེས་མི་བཟོ་རྒྱུ་རེད། དེ་ད་དེ་དེ་ད་སྐབས་ཐོག་གི་གནས་ཚུལ་དེ་ད་དེ་ཡང་ན་ཤ་ཀོན་ཏི་ལྟ་རེད། ད་དེ་ཡང་ན་ཨ་ཁུ་སངས་རྒྱས་ཟེར་ན་རེད། དེ་ང་ཚོ་ཅི་མི་མགོ་སྐོར་མི་ཟེར་གསུང་གོ་ག་ད་ཁོ་ནི་ཟེར་ན་སྐུ་གྲོངས་ཚར་དེ་དེ་ནས་ ཨོ་དེ་ད་དེ་རྒྱ་ནག་གི་མ་ཉེས་ཁ་གཡོག་ཡིན་ནོ། དེ་ནས་རིན་པོ་ཆེ་ད་ཕྱི་ལོགས་ནས་ངན་སྐུལ་ཡིན་ནོ་ཟེར་ནོ་དེ་བདེན་པ་མིན་ནོ། ང་ཚོ་རང་ངོ་རང་ཐད་སྒོ་ནས་ད་དངོས་གནས་ང་ཚོའི་སྡུག་བསྔལ་མ་ཟ་དེ་སྐད་འབོད་འདི་ཡེད་གི་ཡོད་ཟེར་ད་དེ་ད་ནི་གཙོ་བོ་འགྲོ་དེ་རེད། ད་ང་ཚོའི་འདི་ཅིག་ང་ཚོ་རང་དབང་མེད་ནོ་ཐོབ་ཐང་མེད་ནོ་སྤྱིར་བཏང་ང་ཚོའི་འདོད་པ་དེ་ད་བོད་རང་བཙན་ད་དེ་ཡིན་ནོ། ཨོ་དེ་དུས་ན་དེ་ང་ཚོའི་བདེན་པའི་གནས་ཚུལ་འདི་རྒྱལ་སྤྱི་དང་ཁྱེད་ཆོ་ཅིག་བསྒྲགས་རོགས་གྱིས་ཟེར་ད་དེ་ད་མཐའ་མ་རྒྱལ་དར་ལ་སོགས་པ་ཁོང་ཆོ་སྤྲད་དེ་དེ་བཞག་རེད་ཡ། ད་གནས་ཚུལ་འདི་ཨོ་དེ་སྐབས་དེ་དེ་ཟིན་ད། རེད་རེད། ད་ཁྱེད་རང་གི་དེའི་ངོ་རྒོལ་བྱེད་ཡ་དང་སྐབས་དེ་ལ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་བྱུང་ཡོད་ནི་རེད། ད་ཁྱེད་རང་ཞིབ་ལྟ་དེ་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་སྐབས་དེ་གི་ཅིག་དགོས་འདུན་ཟེར་ན་རེད། འདོད་པ་དེ་ཅིག་སྐོང་ཐུབ་ཡོད་གི་མེད་གི་བསམ་གི། ད་དེ་ལས་འགུལ་དེ་ལ་ཁྱེད་ཆི་བསམ་གི། ཁྱེད་སོ་སོ་དགོས་པ་ནང་བཞིན་གི་ནུས་པ་ཅིག་ཐོན་ཡོད་གི་བསམ་གི། ཆི་ཟིག་ག་ཟེར་ན། སྐབས་དེ་ལས་འགུལ་དེ་ཐད་ནས་མྱི་མང་ང་ཟིག་བཟུང་བ་རེད། བཙོན་ཁང་ནས་གཅར་རྡུང་བྱས་ཡ་རེད། གྲོངས་བ་རེད། བོད་ཁྱོན་ཡོངས་ནས་ད་ཧ་ཅང་གི་མནར་གཅོད་ཆེན་པོ་ཅིག་མྱངས་ཡོད་ནི་ལ། རེད་རེད། ད་ང་རང་ངོས་ནས་ན་སྤྱིར་བཏང་གི་ལས་འགུལ་དེ་སྤེལ་བའི་ཅིག་དགོས་པ་ཤུགས་ཆེན་པོ་ཟིག་འགྲུབ་བསྡད་ཡོད་བསམ་གི་ཡོད། སྤྱིར་བཏང་ད་སོ་སོ་དེ་སྐབས་དེ་གོ་རྟོགས་དམའ་བོ་རེད་ཅིག་དེ་ཆེན་པོ་ཆེན་པོ་ཟིག་འགྲུབ་རྒྱུ་ཟེར་ན་སྤྱིར་བཏང་དེ་སྐབས་དེ་རེ་བ་འགྲོ་སྤྱིར་བཏང་ད་ཡོད་རེད། ད་སོ་དཀའ་མོ་རེད། ད་འདིའི་ཕྱི་ལྟ་ཅིག་ཕྱིར་མིག་ཟིག་བལྟས་ཡོང་དུས་ན་ད་གཙོ་ཆེ་ཤོས་དེ་དེ་སྐབས་དེ་བོད་ནང་ལ་རྒྱ་མིའི་ཅིག་གདུག་རྩུབ་དྲག་གནོན་ཧ་ལས་པ་ཅིག་བསྡད་པ་དེ་འཛམ་གླིང་སྒང་ན་གོ་ལྡོག་བཤད་བསྡད་པ་རེད། དེ་ནས་ནི་ང་ཚོས་ད་བོད་རྒྱབ་སྐྱོར་བྱེད་མཁན་དང་ང་ཚོའི་གཞུང་དང་རྒྱལ་བ་རིན་པོ་ཆེ་དབུ་བཞུགས་སྒོ་ནས་དེ་ནས་ཅིག་བོད་ནང་དངོས་གནས་ཚུལ་དཀའ་ངལ་མེད་ཡིན་ན་ནི་བོད་ནང་གནས་ཚུལ་རྟོག་ཞིབ་ཅིག་ག་བྱས་ན་འགྲིག་གི་འདུག་ཨ། ད་ལྟ་སོང་དུས་ན་དེའི་གནས་ཚུལ་དེ་ད་ཅིག་གཙོ་བོ་རྒྱ་ནག་ནང་རྩིས་རིག་རྩིས་སྐོར་མི་གི་ད་གནོན་ཤུགས་མ་ཟིག་གི་དབང་གི་དེ་བོད་ནང་གསར་འགོད་ད་ངོ་མ་མང་བཀག་རེད་ཟེར་གི་འདུག་ད་གང་ཅིས་ཀྱང་ད་ལྟ་དེ་ཡོང་ཐུབ་ནས་ད་ཅིག་བདེན་པའི་གནས་ཚུལ་འགྲོ་ད། ང་ཚོས་ཅིག་ར་སྤྲོད་འགྲོ་ཐུབ་ཡོད་རེད་ད། དེ་དུས་ན་ངོ་མ་ཡིན་སྲིད་གི་ཡང་རྒྱ་མིས་ལྷ་ས་ནས་ལངས་པ་དང་དེ་ཚོ་དེ་སྐོར་དེ་ན་ཅིག་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ད་ཅིག་བོད་ཟེར་ཡ་དེ་དེ་ཙམ་ལ་ངོས་བཟུང་། དེ་ནས་དེའི་གནད་དོན་ཙམ་མ་གཏོགས་བོད་ཀྱི་གནད་དོན་དེ་ཅིག་བོད་ཆོལ་ཁ་གསུམ་གྱི་གནད་དོན་ཟིག་ཡིན་པ་དང་། དེ་མོ་གི་སྤྱིར་བཏང་གི་ཅིག་ཆི་ཟིག་དགོས་ནི་གོ་རྒྱ་ཆེན་པོ་ཟིག་ཡིན་པ་དེ་ག་དུས་ན་འགེབས་སོང་ཅིག་ནས་བོད་ཟེར་ཡ་དེ་ཆུང་ཆུང་ཟིག་བཟོ་བ་གི་ཐབས་ཤེས་བཏང་དགོས་རེད། ད་དེ་ལ་སོགས་པ་སྒང་ནས་ན་ཅིག་དེའི་སྐབས་དེ་ཅིག་སྐབས་ཐོག་རང་གི་དངོས་གནས་ཚུལ་དུ་ཅིག་རྒྱལ་སྤྱིའི་སྒང་ཡར་བསྒྲགས་ཐུབ་པ་དེ་ད་ང་རང་ན་རྦད་དེ་འདོད་པ་ཚིམ་པ་འདྲ་བོ་ཅིག་བྱུང་བསྡད་ཡོད། དེ་ནས་དེའི་སྔོན་ན་འདི་དཔལ་ལྡན་གྱི་ང་འདི་ཅིག་ཁར་འདུག་དགོས་བསམ་སོང་། འདི་ཨོ་དེར་དེ་ཡར་ལངས་ངོ་མ་ཁར་ནས་འདི། ད་རེས་15་གི་ཉིན་ཁར་བྱུང་ཡ་དེ། ཨོ་དེ་རེད། 15་དེ་སྤྱིར་བཏང་གི་14་ཉི་མ་དེ་འདི་རེད། ད་སྤྱིར་བཏང་དེའི་སྐབས་དེ་དགོན་པ་གི་དུས་ཆེན་ཁྱད་པར་བ་ད་འདི་ཀླུ་རྫོང་ཟེར་གྱི་ཡོད་རེད། ད་ཚེས་པ་ཉི་ཤུ་ཚེས་པ་བདུན་རེད། ཉི་ཤུ་ཚེས་པ་བདུན་གི་ཉི་མ་ཀླུ་རྫོང་གི། བརྒྱད་གི་ཉི་མ་སེང་ཕྲེང་གི། ད་བདུན་གི་ཉི་མ་ཀླུ་རྫོང་དེ་སྤྱིར་བཏང་བྱས་ན་ཆུ་ཚོད་ཉིན་གུང་ཆུ་ཚོད་12་ཕྱེད་ཀ་དེ་ཡིན་མི་ཟིག་རྒྱ་མི་གི་དབང་ཡོད་ཀྱིས་ནི་ད་འདི་ད་ཀླུ་རྫས་མང་ལས་བཞག་ནི་རེད། ད་འཇམ་པོ་ད་དབང་ཡོད་ཀྱིས་སོང་བའི་འདི་རླངས་འཁོར་ནང་དྲུད་ཡོད་སོང་ཟེར་གོ་ཀ། ད་ལྟ་བདེན་པ་བདེན་རྐྱང་རེད། དེ་ནི་སྤྱིར་བཏང་བྱས་ན་དགོང་དག་ཉིན་གུང་རྒྱབ་འགྲོ་ཆུ་ཚོད་3་པ་ཡས་མས་དེ་མོ་ཟིག་ག་ད་ཕར་ཕྱོགས་དགོན་པའི་མཐའ་དེ་ན་གུར་གི་བཤམས་སོ། དེ་ནས་འཛོམས། དེ་ནས་སྤྱིར་བཏང་ངོ་རྒོལ་གྱི་འཆར་གཞི་དེ་འགོ་གི་སྣེ་ཁྲིད་དེ་ད་དེ་ནས་དེ་རྒྱ་ནག་གི་ཧ་གོ་སོང་། དེ་གཏོར་རེས་དེ་བཞག་ནོ་ད་རྗེས་ནས་དེ་ནས་སྲང་ང་ད་ཅིག་ཁེ་རེ་ཐོན་དགོས་ནི་གནས་ཚུལ་དེ་མོ་ཟིག་རེད། དེ་ནས་གཙོ་བོ་15་ཉི་མ་ད་གནས་ཚུལ་ཆེ་ཤོས་དེ་15་ཉི་མ་བྱུང་ཡོད་རེད། 15་ཉི་མ། ད་ག་རང་འདི་ཞོགས་པ་སེམས་ནང་ཟིག་དགོན་པའི་གླིང་སྐོར་ར་ཟེར་རྒྱུ་ནི་རེད། དེ་སྐབས་དེ་ང་རང་འདི་དགོན་པའི་གྲྭ་མང་གི་ནང་ན་ཡོད། དེ་སྐབས་དེ་སྐོར་ར་ཡོང་དུས་ན་ད་འཇའ་བ་ཆུ་ནང་དུ་དེ་ན་ཧ་ལས་པ་དམག་མི་མང་ཐོན་འདུག་ད་ཡིན་པ་ཡིན་ན་ཡང་འདི་དེའི་ཏག་ཏག་ནས་སྐོར་ཟིག་གི་སྣེ་ཁྲིད་དེ་ནས་མང་ཚོགས་ཇེ་མང་ཇེ་མང་སོང་། མཐའ་མ་དེ་སྲིད་གཞུང་སྒོ་ཁ་སོང་སྐད་བརྒྱབ། དེ་ནས་བོད་སློབ་འབྲིང་གི་ནང་སོང་ཨ་མའི་འགོ་ཁྲིད་དུ་སུའི་སྐུ་པར་འདྲ་བོ་ཡོད་རེད། ད་དེ་པར་རོ་བཤམས་བཞག་ནི་དེ་འཇམ་པོ་དེ་མ་ར་ཧིག་འོ་དེ་ཡོད་ནི་རེད། དེ་ནས་དེ་ཉི་མ་དེ་ཤེལ་སྒོ་ད་མང་ང་དེ་བཅག་བཞག་ནི་རེད། དེ་རྒྱ་སྲང་ནས་དེ་འཇམ་པོ་དེ་ཐོག་དང་པོ་ཅིག་ཆི་ཟིག་དགོས་ནི་རེད། མགོ་འགྲོ་ལྷང་དུ་རྒྱ་མི་རང་གི་མྱི་ནང་འཛུལ་ད་དེ་སྐད་དུ་ཅིག་སོང་ཟིག་ད་དེ་ས་གནས་ན་དེ་ཅིག་ཤུགས་ཆེན་པོ་དེ་སྐབས་དེ་བཤད་གི་ཡོད་ཐ། དེ་ནས་ང་རང་འགྲོ་ཡིན་ན་དེ་སྐབས་དེ་མང་ཚོགས་ཅིག་རྡོ་གཞུ་ནི་དེ་མ་གཅིག་ཉག་གི་དུ་མ་ཡི་ཟིག་ད་དེ་བཀག་གི་གང་ཐུབ་ཐུབ་གི་འདི་ཡིན་ན། ད་མཐའ་མ་དེ་གང་ཅིས་ཀྱང་ང་ཚོ་དེ་ན་འདི་དགོན་པ་དང་རྫོང་གཉིས་ཀྱི་བར་ནས་དེ་སྲང་ཆེ་ཟེར་ནི་རེད། ད་དེ་ནས་དེའི་སྐབས་དེ་ད་མང་གི་སྐམ་པོ་ཡི་ད་དུ་ནག་དམག་མ་ཧ་ལས་མང་བ་ཟིག་ཅི་ཡ་ད་གི་ལྕགས་ཁྲབ་འཁོར་ལོ་ཟིག་གོ་ཐང་ཁེ་ཁྲི་ཟིག་གོ་ནི་དུ་བཞག་གི་ད་དེ་རྒྱ་སྲང་ནས་ཡར་ཐོན་བཞག་ད་ད་དུ་ན་ད་མང་ཚོགས་ཆ་ཚང་སྡེབ་ལངས་ད་དེ་གང་མ་ར་འཇིག་བཞག་ནི་རེད། དེ་ནས་ཕལ་ཆེར་གོམ་པ་100་ལ་ཡོད་ན་དེ་ཁ་མཚམས་ནས་ད་དེ་ཡིན་པ་དེ་ཙིག་ལངས་རོ་ཤུགས་ཆེན་པོ་རེད། ད་དེ་མེ་སྒྱོགས་པ་འདྲ་འདྲ་ཅིག་གོ་ག་ད་དེ་སྐབས་དེ་ང་ཚོས་བསམ་དུ་ན་ད་ག་རང་གི་མེ་སྒྱོགས་བརྒྱབ་སོང་བསམ་གོ་རེད། ད་མེ་མདའ་དེ་ད་དངོས་སུ་བེད་སྤྱོད་བྱས་སོང་བསམ་གོ་རེད། ད་ལྟ་ཡིན་ན་མེ་མདའ་དངོས་སུ་བརྒྱབ་ཡོད་མེད་གསལ་བོ་ཁ་ཚོན་ཆོད་གོ་མ་རེད། ད་ང་འདྲ་ཟེར་ན་དེ་ཉི་མ་དེ་ཧ་ད་དུག་ཤུགས་ཆེན་པོ་ཕོག་ སོ་སོ་དངོས་གནས་དྲང་ནས་དེ་རིང་ད་ཤི་ས་རེད་བསམ་བསམ་གི་དེ་མོ་དངངས་སྐྲག་ཅིག་མྱོང་ཡོད། དེ་སྐབས་དེ་ངའི་མདུན་ལ་ནི་ད་ག་རང་མེ་མདའ་གི་སྒྲ་འདྲ་བོ་ཅིག་གིས་བརྒྱབ་སོང་། དེ་ནས་ད་དེ་ཉི་མ་སྒྲ་མེད་ནས་དེ་མོ་གི་ཁ་འཇིག་གི་རྒྱབ་བཞག་ནས་འགས་རྫས་གི་རིགས་དེ་མོ་མང་གཏོར་རེད། མང་ཚོགས་མང་རྨས་སྐྱོན་བཏང་ནི་རེད། མྱི་མང་བཟུང་ནི་རེད། འགས་རྫས་སྣ་མ་ཡི་གི་འཇམ་པོ་དེ་ཁང་བ་སུམ་ཐོག་གི་རྩ་བརྒྱབ་ན་སུམ་ཐོག་གི་ཐོག་ཁ་གི་ཤེལ་སྒོ་འཐོར་འགྲོ་ནི་རེད། དེ་མོ་གི་ཤུགས་ཆེན་པོ་རེད། སྐར་མ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཟིག་གི་རིང་འགོར་རྒྱུ་མ་རེད། ནམ་མཁའ་ཆ་ཚང་དུ་སྤྲིན་འཁྲིགས། འོ་དེ་ཡིན་ན་རེད། ད་ནི་རྒྱ་ལམ་ནང་ཡར་དུག་རྫས་འགྲོ་ཞིག་བརྗོད་དེ་མང་ཚོགས་ཡར་མར་གཏོར་སྐྱེལ་པོ་དེ་ཅི། ད་གི་འགས་རྫས་ཆེ་བོ་དེ་མ་མཐའ་60 70ཟིག་དེ་ཉི་མ་གཡུག་ནི་རེད། ད་སྐར་མ་1རེ་གི་ནང་ཐེངས་མ་ཆ་རེ་འདྲ་དེ་མོ་ཞིག་དེ་ཡི་དགོང་ད་ས་རུབ་རོ་བར་ད་དེ་ཅི། དེ་ས་རུབ་ན་ད་དགོན་པ་ད་སྲང་གཉིས་གི་བར་བཀག་གི་དེ་ནི། སྡོང་བོ་ད་དེ་ཆེ་རུང་ད་དེ་འགྲོ་འོང་ད་མྱི་གཅིག་ག་ཡར་མར་འགྲོ་བ་མ་བྱེད་ཡ་ཅི། དེ་ཡི་བཀག་དོན་མེད། ད་ཕྱིར་ཉིན་ནས་ད་དམག་རྒྱ་ཤོག་རྒྱ་ཤོག་ལམ་ཁ་ཡོད་ན་ཡར་མར་རྒྱུག་ཡ་ཅི། ད་འཇིགས་སྐུལ་གི་རྣམ་པ་འདྲ་བོ་དངོས་སུ་བསྟན་ནས་དེ་དགོང་མ་རྟག་པར་ད་ཕལ་ཆེར་རྟག་པར་དེ་ང་ཚོའི་ལས་འགུལ་དུ་རེ་བར་དུ་ཉི་མ་26གྲངས་སོང་ནི་རེད། དེའི་རིང་དེ་དགོང་མོ་ཆུ་ཚོད་དང་པོ་གཉིས་པ་དེ་མོ་སྒང་ད་སྐོར་20 30དེ་མོ་ཡོང་ད་དགོན་པ་གི་ནང་གི་ཁུར་ཆུ་ཅིག་འདོད་བསྡད་པའི། ད་ཅིག་འཛིན་བཟུང་བྱེད་དགོས་གི་ཅིག་གྲྭ་བ་དང་དེ་ནས་ཡང་ཅིག་མི་སྐྱ་དང་དེ་ལ་སོགས་པ་བཟུང་ཡོད་ད་དེ། འོ་དེ་ཡིན་ན་ད་དེ་སྐབས་དེ་དེ་ནས་ཁོང་ཚོ་འཛིན་བཟུང་བྱེད་དགོས་ཡོད་ཉེར་ན་སོ་ན་300ཡར་མར་དེ་མོ་གི་པར་ད་དེ་ག་ས་གང་སྦྱར། འོ་དེ་མོ་ཡི་ད་མྱི་འཛིན་ཡ་དང་དེ་མོ་གི་མགོ་ད་དེ་སྐབས་ནས་ཅིག་འོ་དེ་མོ་ཟིན་ད་དེ་སྐོར་དེ་15གི་ཉི་མ་ད་རགས་བསྡུས་ཟིན་རོ་བཤད་ན། རེད་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གི་ད་ས་བྱི་ཞི་རྒོལ་ཆེན་མོ་གི་སྐབས་དེ་ལ། བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ནས་ད་མི་སྟོང་ཕྲག་མང་བོ་ཕལ་ཆེར་འཛིན་བཟུང་བྱས་ཟིན་ན་རིག་གི། དཔེར་ན་སེ་འབྲས་དགའ་གསུམ་ལ་མཚོན་ན། དེ་ན་སློབ་སྦྱོང་བྱེད་བཞིན་པའི་ཨ་མདོ་དང་ཁམས་ཀྱི་གྲྭ་བ་དེ་ཚོ་འཛིན་བཟུང་བྱས་ནས་གུར་མོ་གི་བཙོན་ཁང་ནང་ཟིག་མྱི་བརྒྱ་ཕྲག་དེ་འདྲས་བསྡད་ཡོད་ནི་རེད། ད་ད་ལྟ་གི་ལས་འགུལ་འདི་ན་ཆོལ་ཁ་གསུམ་ནས་བྱུང་བ་རེད། དེ་གང་ལ་སྐབས་དེ་ཡིན་ན་ཡང་ཅིག་ལྷ་ས་ནས་ཡང་གཙུག་ལག་ཁང་གི་གྲྭ་བ་ཁ་ཤས་ཀྱིས་གསར་འགོད་པ་གི་མདུན་ན་བུད་བསྡད་དང་། ལས་འགུལ་འདི་ཁོ་རང་ཚོ་ལ་སྒྲིག་འཛུགས་གང་མེད་པའི་སྤེལ་བ་ཟེར་ནས་དེ་སྐབས་དེ་ང་ཚོ་གི་བཏང་ནོ་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནོ་གི་གནས་ཚུལ་ཅིག་འོ་ཆེ་འདི་ཅིག་ཉན་རྒྱུ་ཡིན། ཟླ་བ་3པའི་ཚེས་10ཉིན་མོ་དེ་གསུམ་བཅུའི་དུས་དྲན་གྱི་ཉིན་མོ་ནས་འགོ་བཙུགས་ཏེ། བོད་ཆོལ་ཁ་གསུམ་གྱི་ས་ཁུལ་མང་བོ་ཞིག་ཏུ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་བོད་མི་རྣམས་ཀྱི་འདོད་བློ་མ་ཁེངས་པར། གཅིག་རྗེས་གཉིས་མཐུད་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་པར། རྒྱ་ནག་གཞུང་གིས་དམག་དཔུང་བཏང་ནས་བོད་མི་མང་བོ་ཞིག་དམར་གསོད་བཏང་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་ཕྱོགས་ཀྱིས་དེ་ནི་ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་ཞིག་རེད་ཞེས་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་གི་གསར་འགོད་ལྷན་ཚོགས་ཤིག་གི་ཐོག་这起事件是由达赖集团有组织、有蓄谋、精心策划。 བོད་ནང་དུ་བྱུང་བའི་འཕྲོག་བཅོམ་གྱི་ལས་དོན་དེ་ནི་ཏཱ་ལའི་རུ་ཚོགས་ཀྱི་སྒྲིག་འཛུགས་ཡོད་པ་དང་དམིགས་ཡུལ་ཡོད་པ་འཆར་གཞི་ཡོད་པའི་སྒང་ནས་བརྩམས་པའི་ལས་འགུལ་ཞིག་རེད་ཞེས་བཤད་ཡོད་པ་དང་། དེ་བཞིན་ཚེས་26ཉིན་ཕྱི་རྒྱལ་གྱི་གསར་འགོད་པ་20ལྷག་རྒྱ་ནག་གཞུང་གི་ལྟ་རྟོག་ནན་མོའི་འོག་ལྷ་སར་ཁྲིད་དེ། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་བདེ་འཇགས་དང་མི་མང་གི་འཚོ་བ་སྔར་རྒྱུན་བཞིན་ཡིན་པའི་རྣམ་པ་སྟོན་རྒྱུའི་ཐབས་ཤེས་བྱས་ཡོད་ན་ཡང་། ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལྷ་ས་འབྱོར་ནས་ཉི་མ་གཅིག་གི་རྗེས་སུ། གྲྭ་བ་30ལྷག་གསར་འགོད་པ་རྣམས་ཀྱི་གདོང་ལ་བུད་དེ། བོད་ནང་དུ་རང་དབང་མེད་པ་དང་ཏཱ་ལའི་བླ་མ་བོད་དུ་ཕེབས་འཇུག་དགོས་པ། བོད་ནང་གི་བྱུང་བའི་ངོ་རྒོལ་གྱི་ལས་འགུལ་འདི་ལ་ཏཱ་ལའི་བླ་མ་དང་འབྲེལ་བ་གཏན་ནས་མེད་ཞེས་ངུ་འབོད་བྱེད་བཞིན་བོད་སྐད་ནང་གསར་འགོད་པ་ཚོར་བརྗོད་སྐབས། གསར་འགོད་པ་ཚོས་བོད་སྐད་མ་གོ་བར་གྲྭ་བ་ཞིག་གིས་རྒྱ་སྐད་ཀྱི་སྒང་ནས་གསུངས་ཡོད་པ་རེད། 他们的喇嘛呀，人们呀，就是他们抓起来。 因为我们，他们不相信我们，就出去让我们打打抢抢，我们都根本没有这种。 བོད་ཀྱི་གྲྭ་བ་དང་མི་མང་མང་པོ་ཞིག་ཁོང་ཚོས་འཛིན་བཟུང་བྱས་སོང་། ང་ཚོས་འཕྲོག་བཅོམ་གང་ཡང་བྱས་མེད། ང་ཚོ་ལ་རང་དབང་མི་འདུག་རྒྱ་ནག་གཞུང་གིས་རྫུན་བཤད་ཀྱི་འདུག་ཁྱོད་ཚོ་མ་ཡོང་བའི་ཉིན་གཅིག་གི་སྔོན་དེ་ལྷ་སའི་གཙུག་ལག་ཁང་གི་མདུན་དུ་དམག་མིས་བསྐོར་ནས་བསྡད་ཡོད་པ་རེད། ང་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པ་འདི་ཏཱ་ལའི་བླ་མ་དང་འབྲེལ་བ་གཏན་ནས་མེད་ཅེས་གསར་འགོད་པ་ཚོར་བརྗོད་ཡོད་པ་འདིས་རྒྱ་ནག་གཞུང་ལ་ངོ་ཚ་ཁ་སྐྱེངས་ཤིག་བཟོས་ཡོད་པ་རེད། ཡང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་བོད་མིའི་ངོ་རྒོལ་གྱི་འོས་ལངས་དེ་ནི་འཕྲོག་བཅོམ་གྱི་ལས་འགུལ་ཞིག་ཡིན་པ་སོགས་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་ཡོད་པ་རེད་འདུག ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ད་ཐེངས་ཀྱི་ལས་འགུལ་འདིའི་སྐོར་ལ། དེ་ནི་བོད་མི་མང་གིས་ལོ་མང་རིང་སེམས་ཀྱི་ནང་ལ་བསགས་པའི་འདོད་བློ་ཕྱིར་མངོན་པ་ཞིག་རེད་ཞེས་གསུངས་ཡོད་པ་དང་། ཡང་གོང་ས་མཆོག་གིས། Chinese government or concerned, I think the officials, I think must accept the reality. རྒྱ་ནག་གི་འགོ་ཁྲིད་རྣམས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ངོས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། དུས་རབས་21པའི་ནང་གཡོ་སྒྱུ་དང་རྫུན་བཤད་ནས་ལས་དོན་འགྲུབ་ཐུབ་ཀྱི་མ་རེད་ཞེས་གསུངས་ཏེ། ཡང་བཙན་བྱོལ་བོད་གཞུང་གི་ངོས་ནས་གཞུང་མང་ཛ་དྲག་ལས་དོན་ཚོགས་ཆུང་ཟེར་བ་ཞིག་གསར་འཛུགས་བྱས་ཏེ། གནས་སྐབས་རིང་དམིགས་ཡུལ་འབོད་སྒྲ་གཅིག་གི་གནས་སྟངས་འོག་ལས་འགུལ་སྤེལ་ཐུབ་ན་ཡག་པོ་ཡོད་ཚུལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། ད་ལྟ་བོད་ཀྱི་ནང་ལ་བྱེད་བཞིན་པའི་དྲག་གནོན་དེ་འཕྲལ་དུ་མཚམས་འཇོག་དགོས་ཡ། ད་ལྟ་འཛིན་བཟུང་བྱས་བཞག་པའི་བཙོན་པ་བཅས་དེ་ འཕྲལ་དུ་གློད་གྲོལ་དགོས་ཡ། བོད་ནང་དྲག་གནོན་བྱེད་བཞིན་པ་འཕྲལ་དུ་མཚམས་འཇོག་དགོས། བོད་ནང་གི་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཚོགས་པ་ཚང་མས་བོད་ནང་ལ་ལྟ་རྟོག་ཆེད་ཕེབས་དགོས་པའི་འབོད་སྐུལ་བྱེད་རྒྱུ། དེ་བཞིན་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བཀའ་བསྡུར་གནང་ནས། བོད་ནང་དུ་དྲག་གནོན་མཚམས་འཇོག་བྱེད་རྒྱུའི་ཐོག་བོད་ནང་གི་བོད་མི་ཚོས་བདེ་བ་སྡུག་བསྔལ་དེ་ཁྲིམས་མཐུན་དང་ཞི་འཇམ་གྱི་ཐོག་ནས་བཤད་ས་ཡོད་པའི་གོ་སྐབས་སྤྲོད་དགོས་པ་སོགས་ཀྱི་ཐད་ལས་འགུལ་སྤེལ་རྒྱུ་ཡིན་ཚུལ་གསུངས་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཡོ་རོབ་ཏུ་ཕེབས་ནས་འདིའི་སྐོར་ལ་ལས་དོན་སྒྲུབ་བཞིན་ཡོད་པ་དང་། ཁོང་གིས་གསར་འགོད་པ་ཚོར་གསུངས་དོན། Our demand is that journalists, individuals, organizations should demand to go to Tibet. གསར་འགོད་པ་ཡོངས་དང་མི་སྒེར་བ། ཚོགས་པ་སོགས་ཀྱིས་བོད་ནང་ལ་ལྟ་བཤལ་དུ་འགྲོ་རྒྱུའི་དགོས་འདུན་འདོན་རྒྱུ་འབོད་སྐུལ་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་དུ་གཏོང་མིན་དེ་དྲི་བ་གཞན་ཞིག་རེད། གང་ལྟར་ང་ཚོའི་ངོས་ནས་བོད་ནང་དུ་བསྐྱོད་རྒྱུའི་དགོས་འདུན་བཏོན་པར། རྒྱ་ནག་གཞུང་གིས་འགྲོ་སྐྱོད་བྱེད་དུ་མ་བཅུག་པ་ཡིན་ན། རྒྱ་ནག་གཞུང་གིས་དོན་དག་གལ་ཆེན་པོ་ཞིག་གསང་ཐབས་བྱེད་ཀྱི་ཡོད་པ་གསལ་བོ་སྟོན་གྱི་རེད་ཞེས་གསུངས་འདུག་གང་ལྟར་བོད་ཆོལ་ཁ་གསུམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་བྱུང་རྗེས། རྒྱ་ནག་གཞུང་གིས་བོད་མི་ཡོངས་ལ་དྲག་གནོན་བྱས་ཏེ། ད་ལྟའི་ཆར་ས་ཕྱོགས་གང་ས་རུ་བོད་མི་བརྒྱ་ཕྲག་མང་བོ་འཛིན་བཟུང་བྱེད་བཞིན་ཡོད་པ་རེད་འདུག་རེད་ཡ། བློ་བཟང་ཡེ་ཤེས་ལགས། ད་ལྟ་ཨ་ཅེ་གོང་དུ་ཉན་ནོ་འདི་ཡིན་ན་2008་གི་ཕལ་ཆེར་ཕྱི་ཟླ་4་པ་གི་ཟླ་མཇུག་དེ་འདྲའི་ཅིག་ལ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་བཏང་ཡ་དེ་རེད། ད་དེའི་ནང་ལ་ཅིག་ཕལ་ཆེར་སྤྱི་བསྡོམས་འདྲ་མོ་ཅིག་ཡོད་གི། འདི་ཅིག་ཁྱེད་རང་གི་དེ་རིང་ལོ་10་ཞིག་ཕྱིར་ཉན་དུས་གི་ང་ཁྱོད་བསམ་ཚུལ་ག་འདྲ་ཞིག་བྱུང་སོང་། ལགས་རེད། ད་ང་ད་ལྟ་གོང་དུ་སྦྱང་བཞིན་པའི་ཟེར་རྒྱུ་དེ་ཕལ་ཆེར་གཅིག་པ་འདྲ་བོ་རེད། ད་གནས་ཚུལ་བྱུང་ནས་ལོ་10་སྐོར་ཅིག་ནང་དུ་བརྒྱབ་དུས་ན། ད་ད་ལྟ་100%་གི་འདོད་དོན་དེ་འགྲུབ་ཡོད་མ་རེད། ལྷག་པར་དུ་ནི་རྩ་བའི་དམིགས་ཡུལ་ཆེན་པོ་དེ་འགྲུབ་ཡོད་མ་རེད། ཡིན་ནའང་ད་ལྟ་གི་འཛིན་བཟུང་བྱས། ཚེ་སྲོག་ཤོར་ཡ། ཨ་ནི་ད་གང་ལྟར་ཆོལ་ཁ་གསུམ་གི་རིས་སུ་མ་ཆད་པའི་ཨ་ནི་མི་མང་ཡོངས་རྫོགས་ཀྱི་དཀའ་སྡུག་མྱོང་བ་དེ་གྲུབ་འབྲས་མེད་པ་བྱས་རྩ་བ་ཉིད་ནས་ཆགས་མེད་པ། དེ་100%་རེད། ད་ག་ནང་བཞིན་ད་འཛམ་བུ་གླིང་གི་སྒང་ལ་ཡིན་ནའི་ཅིག་གང་ལྟར་བོད་དོན་ཟེར་ཡ་ཅིག་ཡོད་པ། དེ་ཡང་རང་སྐྱོང་ལྗོངས་ཙམ་མ་ཡིན་པ། ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་གྱི་ཐོག་ནས་ཡོད་པའི་གནད་དོན་དེ་གསལ་བོ་བཟོས་ཡོད་རེད་ཅིག་གཉིས་སུ་ད་ག་ནང་བཞིན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། དེ་ཚོ་སུ་ཡིན་པ་ཡིན་ན་འཛམ་བུ་གླིང་ལ་བཤད་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་གནད་དོན་ཅིག་དང་། རྒྱལ་བ་རིན་པོ་ཆེ་གི་ཅིག་མཛད་འཕྲིན་གྱི་གནད་དོན་ཅིག་མ་ཡིན་པར། བོད་མི་རང་གི་སེམས་ཁོང་གི་བདེ་བ་དང་སྡུག་བསྔལ་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་གི་ཡིན་པ་དེ་འཛམ་བུ་གླིང་ལ་གསལ་བོ་བཟོས་ཡོད་རེད། ཡིན་པ་དེ་ད་གསུམ་པ་དེ་སྐབས་དེ་དུས་ཨོ་ལིམ་པིག་གི་རྩེད་འགྲན་དེ་རྒྱ་ནག་ག་འཚོགས་ཡག་གི་ལོ་50་འཁེལ་ཡོད་རེད། སྐབས་དེ་དུས་ད་བོད་ཁམས་ཡོངས་རྫོགས་དེ་བོད་ཀྱི་ཅིག་དཔལ་འབྱོར་གྱི་འཛུགས་སྐྲུན་རེད། ད་ག་ནང་བཞིན་ཁོ་རང་ཚོའི་རང་དབང་དང་བདེ་སྐྱིད་ལྡན་པ་ཆེ་བོ་ཅིག་ཡིན་པ་ཁྱབ་བསྒྲགས་བྱེད་ཡག་གི་གྲ་སྒྲིག་ཞེ་བོ་ཅིག་བྱས་པ་དེ་ཡོངས་རྫོགས་རྩིས་མེད་བཏང་ཐུབ་ཡག་ཅིག་བྱུང་བ་དེ་ནི་སྐབས་དེ་དུས་ཀྱི་ནི་གྲུབ་འབྲས་ཆེན་པོ་ཞིག་ཆགས་ཡོད་པ་རེད་བསམ་གི། དེ་འདྲ་ཡིན་དུས་ན་ད་ང་ཚོའི་བོད་པའི་གི་སྤྱི་བཏང་གི་གནས་སྟངས་ལ་ལྐོག་གིས་ནི་ཞེ་དྲག་བརྒྱབ་པ་ཡིན་ན། གྲུབ་འབྲས་གང་ལ་གང་འཚམ་ཡག་ཐག་ཆོད་བྱུང་ཡོད་རེད་བསམ་ནས་རང་གི་རྣམ་འགྱུར་རྒྱུན་དུ་ནས་དེ་ཐོག་ལ་དེའི་སྡོམ་འདྲ་བོ་རྒྱག་གི་ཡོད་ལགས། རེད་རེད་རེད། ད་གང་ལྟར་ཀྱང་ཁྱེད་རང་གི་ཟེར་ཡ་ནང་བཞིན་རེད། ད་ཅི་འཇམ་དབྱངས་སྦྱིན་པ་གིས་གསུངས་སོང་། 2008་གི་ཞི་རྒོལ་ཆེན་མོ་དེ་གི་ད་བོད་ཆོལ་ཁ་གསུམ་གཅིག་ཏུ་སྦྲེལ་བ་དང་། འཛམ་གླིང་རྒྱལ་སྤྱིའི་སྟེང་ར་བོད་ཟེར་ཡ་དེ་བོད་རང་སྐྱོང་ལྗོངས་ཙམ་མ་ཡིན་པར། ད་བོད་མི་གནས་སྡོད་བྱེད་པའི་ས་ཁུལ་ཚང་མ་ཡོད་པ་ཅིག་གསལ་བོ་མཐོང་བ་རེད། ཆི་ཟིག་ག་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་ནས་ངོ་རྒོལ་བྱེད་ས་གི་ས་ཁྲ་དེ་བསྟན་དུས་སྒང་ལ། ད་བོད་རང་སྐྱོང་ལྗོངས་ལས་བརྒལ་ལས་ད་ཅིག་ཨ་ཟོ་དེང་སང་མཚོ་སྔོན་དང་སི་ཁྲོན། ཡུན་ནན། ཀན་སུའུ་དེ་ཚང་མ་ནང་ཧ་ཆི་ཟིག་སྒང་ལ་བོད་ཀྱི་ས་དེ་ཆེན་པོ་ཅིག་ཡིན་པ་དེ་ར་སྤྱིར་བཏང་གི་མི་མང་ང་བརྡ་ཆེན་པོ་ཅིག་འཕྲོད་ཡོད་རེད་བསམ་གི་འདུག་ཨ་ནི་འཇམ་དབྱངས་སྦྱིན་པ། ད་ཁྱེད་རང་གིས་ག་རེ་བསམ་གི། དེའི་གཞུག་ནས་2008་གི་གཞུག་ནས་མི་མང་པོ་ཅིག་འཛིན་བཟུང་བྱས་ཡོད་པ་རེད། ཨ་ནི་འཛིན་བཟུང་བྱས་དུས་སྒང་ལ་ད་ཁྱེད་རང་གི་གྲོགས་པོ་དང་ཁྱེད་རང་ལ་གནས་ཚུལ་ག་འདྲ་བྱུང་བ་རེད། ཨོ་རེད། ད་དེའི་རྗེས་ནས་ང་ཚོ་ད་ངོ་རྒོལ་གྱི་སྐར་མ་བཅུ་གྲངས་ཟིག་བསྡད་ཡོད་ཀྱི་རེད། དེ་ནས་ད་དེ་དམག་མི་ཆོ་ཁུར་ཆོ་ཡོད་རེད། ད་འདི་ནམ་རྒྱུན་གྱི་སྤྱི་ལ་འགྲོ་གོན་དེ་བསྡད་དུས་ཀྱི་མ་གཏོགས་དེའི་བར་དུ་ནས་ད་ཁོང་ཚོས་འཛིན་མི་ཐུབ་གི། དེ་ནས་ད་ང་ཚོ་ཚོགས་ནས་མར་ཁ་ཐུག་ལོང་ན་གི། དེ་ནས་ཕྱིར་ཧ་ར་ཚོགས་ག་སོང་། ཨོ་ད་ལྟ་འདི་བར་ཡིན་ནོ་ད་དོ་དམ་ཁང་གི་ནང་དེ་རེད། ད་དེ་ནས་ང་ཚོས་ད་དེ་རེད། ཁོང་ཚོ་ཁང་ངོ་ཡོད་ནས་དེའི་སྐབས་དེ་ནས་མཚམས་བཞག་ལ། ད་དེའི་ཉི་མ་དེ་ཕྱིར་ར་འགྱོ་མ་ཐུབ་ཟེར། མི་སྐྱ་གཅིག་རང་གཅིག་ཡོད་ན་དེའི་ཉི་མ་རང་ང་བཟུང་སོང་ཟེར། དེ་ནས་ད་དེའི་ཉི་མ་ནས་བཟུང་སྟེ་ད་ང་ཚོ་འཛིན་རྒྱུ་འགོ་བཙུགས་ཡོང་ནི་རེད། དེ་ནས་ཆུ་ཚོད་ཚོགས་དུས་ང་ཚོ་ཆུ་ཚོད་ཕལ་ཆེར་1་དང་ཕྱེད་ཀ་2་ཟིག་འགོར་ན། ད་དེ་མི་ཟིག་ག་ཧར་སར་ཅིག་ཡིབ་རྒྱུའི་གོ་སྐབས་བྱུང་ནི་རེད། དེ་རྗེས་མ་ཧ་གོ་འདུག་ན་དེ་ནས་གསར་འགོད་པ་ཁོང་ཚོ་ད་དཔེ་བླངས་ད་དེ་ དེའི་སྔ་ན་ད་ཁོང་ཚོ་ངོ་སྤྲོད་བཟོས་ཡོད་ནི་རེད། རྒྱ་ནག་གི་ནས་ཐོག་དང་རྒྱ་ནག་གི་འཆར་གཞི་བྱས་ན་ངི་ཆོ་རྗེས་ནས་གོ་སོང་། དེ་དགོན་པའི་ཟ་ཁང་དང་ཚོང་ཁང་དེ་མོ་གཅིག་གཉིས་ཟིག་ད་དེ་འོག་ན་དགོན་པའི་སྲང་ན་འོག་ག་རྫོང་ན་འོག་ནི་རེད། དེ་ད་ཁར་སང་གི་ཕྱོགས་གཏོགས་འགྲོ་ཟེར་དགོས་ནི་རེད། ད་དེ་མོ་ཡ་ང་ཞིག་གི་བརྡ་ལན་སྤྲད། ད་དེ་ཁྱེད་ཆོ་བཅར་འདྲི་བྱས་ན་སྐད་ཆ་འདི་ཤོད་གན་ཤོད་ཟེར། ད་དེ་མཐུན་འགྲོ་རྒྱབ་ཞོག་སོགས་གི་དེ་བཞག་ན་ད་ང་ཚོའི་ངོ་རྒོལ་དུ་མ་འོང་ཁ་ཡིན་ན་ད་ཁོང་ཚོ་ཚོང་སུ་མ་སོང་ན་ཧ་ལས་ཡ་ཚོང་ལམ་འགྲོ་རྒྱུག་ཚར་རེད། དེ་ནས་དེ་དུས་ན་ད་ཁོང་ཚོ་གནད་དོན་དེའི་སྒང་དེ་ཁྱེད་ཆོས་བཤད་ནོ་དེ་མཐའ་གཅིག་ཏུ་གི་བདེན་པ་མ་རེད། དེ་གནད་དོན་འདི་མོ་ཟེར། ད་འདི་སྒང་གསལ་བཤད་ཀྱིས་ང་ཚོ་ཚོགས་འདུ་འཚོགས་དགོས་ཡོད་ཟེར། ད་དེ་ཨོ་དེ་ཚོགས་འདུ་འཚོགས་པའི་དགོན་པ་ནས་མ་སོང་ནི་རེད་གོ་གི། དེ་ད་གི་སུ་གི་སྲིད་གཞུང་ད་དེ་སུ་ཚིག་འདྲ་ཅག་དེ་སོགས་གི་དེ་རིགས་དེ་མ་བཟོས་ཡ་ལུང་བསྟན་ནི་རེད་ཟེར། དེ་མོ་ཟིག་གི་རྒྱུ་མཚན་གི་ང་ཚོ་ཧར་ཚུར་ཡིབ་རྒྱུའི་གོ་སྐབས་ཚུགས་ཚུགས་བྱུང་ཡོད། ད་ང་ཚོ་ཆ་ཚང་ད་མ་རེད། ད་དེ་ང་རང་འགྲོ་མཚོན་ན་དེ་ནས་ད་སོག་བྱམས་པ་ཟེར་བར་ད་དེ་རྗེས་ཏག་ཏག་ནས་དགོན་པའི་ལྕགས་རིའི་ཕྱི་ལོགས་དེ་ནས་འགྲོ་ཐུབ་སོང་། དེ་ནས་ད་དེ་ཉི་མ་ནས་བཟུང་སྟེ་དམིགས་བསལ་གི་དམག་མི་འབོར་ཆེན་པོ་ཡོང་བའི་ད་དེ་དགོང་མོ་རྟག་པར་ད་ང་ཆོའི་ད་གི་གྲྭ་ཤག་གཙོ་བོའི་ད་དེ་ད་གྲྭ་ཤག་ཡར་མར་སྔོག་བཤེར་རེ་ལྟ་རྟོག་གི་བལྟས་གོ་ནི་རེད། དེ་ཡི་ད་དེ་མཐའ་མ་དེ་ད་ང་ཚོའི་དེ་ཚེས་པ་9་གི་ཉི་མ་ར། ད་ཚེས་པ་14་ཉི་མ་དེ་བླ་བྲང་དགོན་པ་ཁྱོན་ཡོངས་གྲྭ་ཤག་ནང་ཆེན་གཅིག་ག་མ་ལྷག་དུས་གཅིག་ག་སྔོག་བཤེར་རེ་ད་དེ་ཨོ་འདི་ཕལ་ཆེར་དམག་ཁྲི་གཉིས་གསུམ་དེ་མོ་གི་སྐད་ཆ་བཤད་གོ་གི། གྲྭ་གཅིག་ག་བགོ་བཤའ་རྒྱབ་བཞག་ན་མྱི་བཅུ་གྲངས་རེ་དེ་མོ་ཧ་ཅང་ཐེམ་གི་ཡོད་སོག་གི། དེ་ལ་འགྲོ་ད་དེ་ནས་དམག་ཡོང་ད་དེ་གནད་དོན་གཅིག་རྗེས་ནས་ཆེས་ཧ་གོ་ནི་རེད་ཟེར་དུས་དགོན་པའི་ལྕགས་རི་སྐོར་སྐོར་རེ་སྐོར་བཞག་དེ་མཐའ་ཁ་ཐ་མག་འཐེན་བཞག་གི་དེ་ནས་དང་དེ་ནས་གཅིན་པ་བཏང་བཞག་དེ་ད་དེ་འདི་རྗེས་འགྲོ་ཡོད་གི་ཟེར། དེ་ནས་ཕྱི་ལོགས་དེའི་སྐོར་ར་ཟེར། དེ་ནས་ནང་ལོགས་དུས་གཅིག་ག་གྲྭ་ཤག་རེ་རེ་མྱི་དེ་མོ་རེ་འཛུལ། ད་སྐྱབས་མགོན་རིན་པོ་ཆེའི་སྐུ་པར་ད་ཅིག་དེ་དང་འབྲེལ་ཡིག་ཆ་དེ་མོ་ན་ད་ཁོང་ཚོས་གཏོར་རྐྱང་བཅག་རྐྱང་ཁྱེར་རྐྱང་ཅིག་དེ་ནས་ཐ་ན་ད་ཅིག་སྐུ་གསུང་ཐུགས་རྟེན་དེ་མོ་རྩ་ཅན་དེ་ནས་ཅིག་པར་སྒོར་ཁུག་ལ་སོགས་པ། ཐ་ན་གི་ཐབ་ན་ཡོད་ནི་དེ་མོ་ཅིག་མོག་མོག་ད་དེ་མོ་བཞག་བཞག་ན་ལ་སོགས་པ་བཟོས། ཤིང་ཆ་དེ་ཚོ་ཁང་བ་བསྐྱར་གསོ་བྱེད་དེ་མོ་ལ་སོགས་པ་ནས་མྱི་ཡོད་ད་དེ་ད་སྔོན་མ་ཅིག་དམར་ཤོག་གི་དམག་མི་མང་ཚོགས་ལག་ནས་ཁབ་སྐུད་པ་ཟེར་ར་མི་ལེན་ཟེར་གོ་ནི་ཞོ། ད་མངོན་སུམ་དུ་ཅིག་ཇག་པ་དང་རྐུན་མའི་རྣམ་པ་བསྒྱུར་ད་དེ་ཨོ་དེ་ཡི་ཕྱི་ཞོག་ཡོད། ད་མཐའ་མ་དེ་ད་འདི་དགོན་པའི་ད་ཅིག་ཕྱིར་ར་ཡོང་རྒྱུ་ད་ཡོད་ཀྱི་མ་རེད། ད་སོ་སོ་ཅིག་ཤོར་སོང་ནོ་ཚོ་ཟིན་འདྲ་ཟིག་ཆེ་ཁོང་ཚོ་སྤྲོད་ཟིག་ཡོང་དུས་ན། ད་དེ་མང་ཟིག་གི་ད་སྤྲད་ཡོད་ས་མ་རེད། དེ་ད་ཕྱིར་ཡོང་ད་ཡོད་ནི་མ་རེད། ད་དེ་གང་ཅིས་ཀྱང་དེ་སྡོམ་འགྲོ་འདི་དུས་རྒྱ་སྒོར་ཁྲི་250་ཟིག་གི་རྩ་ཆེ་སོང་ཟིག་གོ་གི། དེ་དགོང་མ་གཅིག་གོ། འོ་གང་ཅིས་ཀྱང་གྲྭ་བ་བཟུང་ནོ་ན་དེའི་དགོང་དེ་གཅིག་གོ་མྱི་280་ཐམ་པ་བཟུང་སོང་ནི་རེད། ད་ང་ཚོ་ཏོག་ནས་ད་དེའི་སྔོན་མ་གི་ཡར་ལངས་ད་དེ་འདི་ད་དེ་ད་དུ་སོ་ར་ཁ་ལས་བ་དྲག་རྩུབ་གི་སྒོ་ནས་ང་རོགས་པ་ཟིག་གི་དེ་ད་ང་རོགས་པ་ར་མང་བ་བཟུང་སོང་ནི་རེད། དེ་ཉི་མ་ང་རོགས་པ་གཅིག་ཏོ་རྒྱ་མི་ཧ་ར་བཟུང་འཇོག་གི་འདུག་ན་ད་རྒྱ་མི་སྐད་ལོག་འགྲོ་གི་འདུག་དམག་སྐད་འགྲོ་མ་གོ་བ་དེ་གོམ་པ་ཁ་ཤས་ཧ་ར་ཤུ་དུ་ནི་མེ་མདའ་གི་ཉར་ང་གི་མགོ་རྒྱ་ཡི་ད་དེ་ཁ་ཐུག་དུ་ནས་རྫོགས། འོ་དེ་ཡི་ཧ་ར་སོང་ཡི་ར་སྐོར་ཆེ་ཟིག་གི་ནང་ཁུར་ཆོ་གཅིག་དེ་ནས་ཡ་ར་ཇི་ག་མ་གཅིག་དེ་ནས་མ་ར་གུར་ཀ་མ་གཅིག་དེ་ཡི་གྲྭ་བ་ཆུང་ཆུང་ལོ་བར་དུ་18་ཅན་དེ་མོ་ཡོད་གི། དེ་ནས་དེ་གྲྭ་ཚང་གི་བླ་མ་གཞུང་ལས་དེ་མོ་ལས་ན་ག་ལོ་60 70་ཅན་ཡོད་ནི་རེད། ཨོ་ཁ་ཤས་ཧ་གི་ཆབ་གསང་ད་དེ་སོ་སྟོན་ག་མ་གཅིག་མི་གི་དཀའ་ངལ་འཕྲད་ཆབ་གསང་དེ་སོ་དེ་ཡི་ཡ་སྟོན་གོ་ནི་དེ་མོ་གི་གནད་དོན་དེ་ནས་རེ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 ་འདྲི་གཅོད་ད་དེ། ད་ཧ་ལས་པ་དཀའ་ངལ་ཆེན་པོ་ཟིག་སྤྲད་དེ་ད་དེ་རྗེས་ནས། རེད་རེད་རེད། དེ་ནས་ང་ཆོ་ཡིན་ན་ང་ཆོ་ཅིག་མྱིང་འདྲ་བོ་ཡོད་རྒྱུ་དེ་མོ་གྲྭ་ཚང་གཞན་པ་གི་གྲྭ་བ་དེ་མོ་ཡ་ཅིག་ཡང་ཏོག་ནས་འདྲ་བོ་ཡོད་ད་དེ་འདྲི་གཅོད་ཡིན་ནི་འདྲ་བོ་ལ་སོགས་པ་དེ་ཐ་ན་ད་ང་ཆོ་རྗེས་མ་རྗེས་མ་འགྲོ་ས་དེ་ད་ང་ཅག་འབྲོག་ས་རྐྱང་རྐྱང་བརྒྱུད་ནས་བསྡད་ནི་རེད། དེ་ནས་སུན་ཁོག་ཟེར་གོ་ནོ་དེའི་འབྲོག་ས་དེ་ད་གྲྭ་མི་སྦས་སྐུང་ཡོད་ད་ཡོད་ཅིག་རྒྱ་ནག་གི་དེ་ཅིག་ད་དེ་དམག་བཏང་ཡོད་ད་དེ་རྗེས་ནས་ད་ང་རོགས་པ་འདི། དེང་སང་བེ་ཇིང་ན་ཡོད་ནི་རེད། ད་དགེ་འདུན་ཟེར་གོ་ཁོ་དང་མཉམ་དུ་འདུག་རོགས་ཚུལ་ཁྲིམས་ཟེར་གོ་འདི་དེ་རྐྱེན་ད་དེ་ཡི་བཟུང་སོང་ན་ད་དེང་སང་ཐེབས་སོང་གི་ཁྲིམས་ཐོག་ཀྱང་དེ་རེད། ཨོ་དེ་ཡི་ད་ཧ་ལས་པ་འཇིགས་སྣང་འགྲོ་ཆེ་ནི་ད་འབྲོག་ས་ནི་ར་ས་དོང་ད་དེ་ཀུ་དེ་ཡི་ར་ད་ནི་ད་སེམས་ནང་ཉི་མ་རྟག་པར་དངངས་སྐྲག་གི་ཉིན་དཀར་ཆུ་ཚོད་མ་ཆུ་དགོང་མོ་ད། ཉི་མ་འདི་ཉི་ལམ་ད་དུ་ད་དམག་གི་སྐོར་ད་འཛིན་བཟུང་སྐོར་ནི་དེ་མོ་རྐྱང་རྐྱང་གཉིས་དེ་ནས་ཕ་མ་ཡོད་པ་ད་དུ་སུ་ཅིག་སེམས་ཁྲལ་དེ་དེ་ད་ཁྲིམས་ཁང་ན་ཡོད་ནི་སྡུག་ཟིན་ནི་ཟིག་དེ་ཡི་ད་ལོ་གཅིག་ལྷག་ལྷག་ཟིག་ཨོ་དེ་བཤད་ནི་རེད། ད་ང་རང་ངོས་ནས་ན། རེད་རེད་རེད། ད་གང་ལྟར་ཀྱང་ཁྱེད་རང་2009་གི་ལོ་རྒྱ་གར་ལ་བཙན་བྱོལ་ལ་ད་བདེ་འབྱོར་བྱུང་བ་རེད། དེ་བྱུང་ནས་ད་དེང་སང་ཡང་ན་ད་འབྲས་སྤུངས་ལ་སློབ་གཉེར་བྱེད་དང་བྱེད་བཞིན་པ་རེད། ཨ་ནི་ད་ལྟ་བློ་བཟང་ཡེ་ཤེས་ལགས། ད་ལྟ་འདི་འཇམ་དབྱངས་སྦྱིན་པ་གིས་གསུངས་པ་ནང་བཞིན་གྱི་ད་རྒྱ་ནག་གཞུང་གི་བོད་ནང་གི་ལས་འགུལ་དེ་ལ་འཕྲོག་རྡུང་བཅོམ་གསུམ་ཟེར་ནས་སྐད་ཆ་ཅིག་བཤད་དགོས་ན་དོན་དག་ངོ་མ་གི་ནས་བཤད་ན་ རྒྱ་ནག་གི་དམག་དཔུང་དེ་ཚོ་གི་དགོན་པ་ནང་ཡོང་ངེ་རྟེན་རྩ་ཆེན་ར་གྲྭ་བ་གི་ནང་ནས་ད་རྒྱུ་ཅ་ལག་དེ་འདྲ་མང་པོ་ཅིག་སྐབས་དེ་ལ་འཕྲོག་བཅོམ་བྱས་ཡ་དེ་གསལ་བོ་ཡོད་ནི་རེད། ད་གནས་ཚུལ་དེ་འདྲ་བྱུང་ཡོད་ནི་རེད། ས་བྱི་ཞི་རྒོལ་ཆེན་མོ་གི་རྐྱེན་དེ་ལ་བརྟེན་ནས་2009གི་ལོ་ཨ་མདོ་རྔ་བ་ནས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ཅིག་བྱུང་བ་དེ་ལ་བརྟེན་ནས་ད་ལྟའི་བར་དུ་ད་མི་150ལྷག་གི་རང་ལུས་མེར་སྲེག་བཏང་བའི་ལས་འགུལ་ཅིག་བྱུང་ཡོད་རེད། ཨ་ནི་ཡང་ཨ་མདོ་རྔ་བ་གི་རང་ལུས་མེར་སྲེག་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་2008གི་ལོ་ད་མ་རེད་ད། དེ་ལ་རྐྱེན་བྱས་ནས་ད་མུ་མཐུད་དུ་གི་ལས་འགུལ་ཅིག་རེད་ལ་ཟེར། རེད། དཔལ་ལྡན་རྒྱལ། ད་ལྟ་རང་ལུས་མེར་སྲེག་གི་ལས་འགུལ་བྱུང་བ་གཙོ་བོ་དེ་ད་ཅིག་རྩ་བའི་རྒྱུ་རྐྱེན་མང་བོ་ཅིག་ཡོད་པ་དེ། ཐད་ཀར་གྱི་རྒྱུ་རྐྱེན་དེ་ངས་ས་བྱི་ཞི་རྒོལ་དང་100%ཐམ་པ་འབྲེལ་བ་ཡོད་བསམ་ནས། ག་དུས་ཡིན་ན་དེ་ངོས་འཛིན་ཡོད་ཀྱི་ཡོད། རྒྱུ་མཚན་ཆི་ཟིག་ག་ཟེར་ན། ས་བྱི་ཞི་རྒོལ་གྱི་ངོ་རྒོལ་ད་ཆོལ་ཁ་གསུམ་རིས་སུ་མ་ཆད་པ་ཆ་ཚང་བ་བྱུང་བ་རེད། དེ་བྱུང་བའི་སྐབས་དུས་དེ་ཅིག་ང་རང་ཚོད་དཔག་བྱེད་ཡ་བྱས་པ་ཡིན་ན། བོད་པ་དེ་ཚོ་ལ་རྒྱ་ནག་གཞུང་གི་དེ་འདྲའི་གི་དྲག་རྡུང་བཟོ་ད། དེ་འདྲའི་གི་མནར་གཅོད་ཤུགས་ཆེན་པོ་བཟོ་ད། དེ་འདྲའི་གི་དཔེ་ད་མེ་མདའ་ལག་ཐབས་བཀོད་པ་མེད་ནས་མི་མང་གི་ཐོག་མི་སེར་གི་ཐོག་ལ་དེ་འདྲའི་གི་མེ་མདའ་ཅིག་བེད་སྤྱོད་བཏང་ནས་དྲག་གནོན་བྱེད་ཡ་གི་འདུ་ཤེས་དེ་ཕལ་ཆེར་བོད་མི་མང་ང་ཡོད་མ་རེད། དེ་མེད་པ་ལ་བརྟེན་ནས་ཞི་རྒོལ་བྱས་ནས་དཔེ་དེ་སྐད་འབོད་བྱས་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ཡ་འདྲ་བོ་དང་། བོད་རང་དབང་རང་བཙན་དགོས་ཟེར་དེ་འདྲའི་ཙམ་ཟིག་གི་འདི་བྱས་པ་རེད། དེ་བྱས་ན་ད་ཁོ་དུས་རབས་ཀྱི་ཆ་ནས་བྱས་པ་ཡིན་ན། དཔེ་དེ་མི་མང་གི་མང་གཙོ་བཅོས་བསྒྱུར་ཟེར་ཡ། རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་གི་ཡོངས་རྫོགས་མཇུག་སྒྲིལ། དུས་རབས་21གི་འགོ་སླེབས་བསྡད་ཡོད་རེད། རྒྱ་ནག་གཞུང་ཡིན་ན་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཚོ་དང་མཉམ་དུ་དཔུང་བ་བསྡམས་ནས་འགྲོ་གི་ཡོད་རེད། ད་ཁོང་ཚོའི་མགོ་དེ་འདྲའི་ཟིག་ད་བྱེད་གི་མ་རེད་བསམ་པ་ཞིག་གི་བསམ་བློའི་ནང་དེ་འདྲའི་ཅིག་ཡོད་རེད་བསམ་གི། ད་དེ་གི་འདུ་ཤེས་དེའི་ཐོག་ནས་ཅིག་གང་ལྟར་ཞིབ་མོ་རང་བྱས་ནས་ཅིག་སྨྲེ་སྔགས་འདྲ་ཞིག་བཏོན་ཡོང་དུས། ད་དྲག་གནོན་རང་བྱས་ནས་དམག་ས་ཟིག་གི་བོད་ཆོལ་ཁ་གསུམ་དུ་དཔེ་དེ་ད་ལྟ་ཡང་ཞིག་པའི་འགྲེལ་བཤད་བརྒྱབ་པ་དེ་ས་ཁུལ་གཅིག་རེད། དེ་དཔེ་མཚོན་བྱས་ནས་བསམ་བློ་བཏང་བ་ཡིན་ན། བོད་ཆོལ་ཁ་གསུམ་དེ་དཔེ་དེ་དམག་ས་ཟིག་ནང་བཞིན་བཟོས་བཞག་ཡོད་རེད། བཟོས་ཡོད་རེད། དེ་ཡིན་དུས་ན་ད་དེ་གི་རྒྱུ་རྐྱེན་དེ་གི་གང་ལྟར་རུ་ཆགས་ཡོད་རེད་ཟེར་དུས་ན། བོད་པ་མང་ཚོགས་ཅིག་བོད་པ་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་དེ་འདྲ་ཞིག་བྱས་པ་ཡིན་ན། ད་ཉི་མ་རེ་ལ་ཆུ་ཚོད་རེ་ལ་དཔེ་དེ་བོད་པ་མང་ང་ཚེ་རབས་དེ་དཔེ་དེ་ཕྱིར་མི་གཏོང་ནས་འཕྲོ་བརླག་ཟེར་ན་གང་ལྟར་དེ་འདྲ་ཞིག་ཤོར་འགྲོ་གི་ཡོད་པ་གི་གནས་ཚུལ་དེ་བྱུང་ཡོང་དུས་ན། ད་དེ་འདྲའི་མ་བྱས་པ་བྱས་ནས་ཡང་སྲིད་ཐབས་ལམ་གཉིས་པ་ཅིག་བསྟར་དགོས་ཐུག་པ་རེད་བསམ་གི་ཡོད། ངས་བྱས་དུས་ད་ཐབས་ལམ་གཉིས་པ་ཅིག་ད་དུང་འཚེ་མེད་པའི་ལམ་ཁ་འདི་ནི་རང་ལུས་མེར་སྲེག་གི་ལམ་ཁ་དེ་རང་མ་གཏོགས་ཅིག་གི་ད་འདེམས་ཁ་གཞན་པ་མི་འདུག་བསམ་པ་ཅིག་ད་རང་ལུས་མེར་སྲེག་བཏང་མི་ཚོ་གི་མཚོན་པའི་བོད་པ་མང་ཞིག་གི་སེམས་ཁམས་ཀྱི་ཐོག་ལ་བསྐྲུན་ཡོད་རེད། དེ་བསྐྲུན་པ་ལ་བརྟེན་ནས་ཨ་ནི་རང་ལུས་མེར་སྲེག་དེ་བྱུང་བ་རེད། 2009གི་ལོ་ད་སྔ་བ་ནས་འགོ་བཙུགས་པ་རེད། དེ་ནས་བཟུང་བ་དེ་ཅིག་གི་ད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་ནང་ལ་ཤུགས་ཆེན་པོ་བྱུང་བ་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་མི་152ཙམ་ཞིག་ལ་སླེབས་བསྡད་ཡོད་རེད། ད་ང་ཚོ་ཤེས་རྟོགས་ཐུབ་པ་དེ་ལ་ད་ནང་ན་ཡང་ཤེས་རྟོགས་མ་ཐུབ་པ་ཡོད་སྲིད་པ་ཅིག་རེད། དེ་འདྲའི་བྱེད་དུས་ན་དེའི་གི་རྒྱུ་རྐྱེན་སྣ་ཚོགས་ཅིག་ཡོད་པ་རེད་དེ། ས་བྱི་ཞི་རྒོལ་བྱུང་ཡག་གི་ཐོག་ལ་རྒྱ་ནག་གཞུང་གི་ཚུལ་དུ་གི་སྲིད་བྱུས་འཛིན་སྟངས་དང་དྲག་གནོན་བྱེད་སྟངས་དེ་རུ་ད་མི་འདོད་བཞིན་དུ་རང་མེར་སྲེག་བྱུང་ཡག་གི་བྱེད་དགོས་ཐུག་ཡག་གི་བོད་པ་དེ་ཚོ་ཅིག་རྒྱུ་རྐྱེན་གི་100%ཐམ་པ་དུ་ཆགས་ཡོད་རེད་བསམ་གི་ཡོད། རེད་རེད། ད་ཟླ་བ་གསུམ་པ་གི་ཚེས་7ཨ་མདོ་རྔ་བ་གི་རྨེ་རུ་མ་ནས་རང་ལུས་མེར་སྲེག་བྱུང་བའི་དོན་རྐྱེན་ཞིག་བྱུང་ཡོད་ཀ། རེད་རེད། ད་ལྟ་གསལ་བོ་རང་ཆགས་མ་སོང་། ད་ལྟ་རྨེ་རུ་མ་ནས་མི་སྐྱ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་ད་དེ་ཙམ་གསལ་བོ་རེད། དེ་མ་གཏོགས་དེའི་སྐོར་ལ་ཞིབ་ཕྲ་ཡོང་ནས་ད་ལྟ་གཞི་ནས་ད་ཅིག་གཏང་རྒྱུ་ཡིན། ད་ལྟ་གསལ་བོ་རང་ཆགས་ཐུབ་མ་སོང་། རེད་རེད། རྒྱང་བཞིན་པ་ད་ད་ལྟ་བར་དུ་2008ལོ་གི་ས་བྱི་ཞི་རྒོལ་ཆེན་མོ་དང་དེའི་གཞུག་ནས་རང་ལུས་མེར་སྲེག་བཏང་མཁན་ཚང་མ་གི་དགོས་འདུན་ར་འབོད་སྒྲ་དེ་ཆི་ཟིག་རེད་ཟེར་ན། བོད་ལ་རང་དབང་དགོས། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས། ད་དེ་གཙོ་བོ་རེད། ད་ཁག་ཅིག་གིས་ན་བོད་རང་བཙན་དགོས། ཅིག་རྒྱ་བོད་ཀྱི་གྲོས་མོལ་དུ་གྲོས་མོལ་བྱེད་དགོས་ཟེར། ད་དགོས་འདུན་དེ་འདྲའི་འདྲ་མི་འདྲ་མང་ང་ཞིག་བཏོན་ཡོད་ནི་རེད། ད་ཡིན་ན་ལོ་10ཐམ་པ་བཞིན་ད་ལྟ་དགོས་འདུན་དེ་ཕལ་ཆེར་གཅིག་ཡང་འགྲུབ་ཡོད་མ་རེད་ཟེར་ན་འགྲིག་གི་འདུག་དེ་བྱས་དུས་གི་ལ་ཁྱེད་རང་གི་ངོས་ནས་ས་བྱི་ཞི་རྒོལ་ཆེན་མོ་བྱེད་མཁན་གི་མི་དེ་ཚོ་གི་འབོད་སྒྲ་དང་དགོས་འདུན་དེ་འགྲུབ་མེད་པ་ཡིན་ན་དེ་ལ་ནུས་པ་གཞན་པ་ག་རེ་ཐོན་ཡོད་རེད་བསམ་གི། ད་རེད། ཞི་རྒོལ་ཡི་སྔོན་མ་ང་ཚོས་ཅིག་བསམ་བློའི་ནང་ལོགས་བོད་ནང་ལོགས་ནས་སྐམ་པོ་ཡི་ད་བོད་ཕྱི་ཅིག་ཤུགས་རྐྱེན་སློང་བ། དེ་ནས་བོད་ཕྱི་ནས་ཧ་ར་རྒྱལ་སྤྱིའི་སྒང་ཅིག་འབོད་སྐུལ་བྱས་དང་། ད་དེའི་སྐོར་དེ་ཤུགས་ཆེན་པོ་རེད་ཅིག་ད་རེད། ད་དེ་ད་ལྟ་ང་ཚོ་འདིའི་ཕྱིར་མིག་ཟིག་བལྟས་ཡོང་དུས་ན། ད་ཅིག་ང་ཚོའི་ག་དུས་ནའང་གཞན་ལ་རེ་བ་རྒྱག་ཅིག་གཞན་བརྟེན་གི་བསམ་བློ་ཟིན་ན་མ་རེད། ད་དེའི་སྐོར་དེ་ཅིག་མང་ཟིག་གི་བསམ་བློའི་ནང་ད་འདོར་དགོས་དུས་ཚོད་ཅིག་རེད་བསམ་པ་གི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པར། ད་དེ་ཡང་ང་ཚོས་2008ནས་བཟུང་སྟེ་ཅིག་ཉམས་མྱོང་མང་ཟིག་བསགས་ཡོང་བ་གི་གྲུབ་འབྲས་རེད། ངོ་དེ་ནས་ད་ང་ཚོའི་འདི་གཞོན་སྐྱེས་དེ་ཚོ་ཡིན་པ་ཧ་ལས་པ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་ད། ལྷག་པར་དུ་ང་ཚོའི་སྐུ་ལུས་མེར་སྲེག་བཏང་པའི་ད་ནང་ཞིག་གི་སོང་ནང་བཞིན་འདི་འདི་100%འདི་2008གི་ས་བྱི་ཞི་རྒོལ་དང་ནི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་དུས་ན་འདི་མོ་གི་ལས་འགུལ་རླབས་ཆེན་པོ་ཟིག་བྱུང་བསྡད་པ་དེ། ད་ལྟ་ང་ཚོས་ཅིག་བོད་པ་ཙམ་མ་ཟད་རྒྱལ་སྤྱིའི་སྒང་ནས་ཅིག་ག་འདྲ་ཅིག་ནས་གླེང་སློང་བྱེད་དགོས་ཧ་མ་གོ་ཅིག་ལྷག་པའི་བཟོ་འདྲ་བོ་ཅིག་ཨོ་དེ་མོ་ཟིག་ཆགས་བསྡད་ནི་རེད། ད་དེ་དུས་ན་ད་ལྟ་སོ་ང་ཚོས་ མི་གྲངས་150་ཟིག་ཡོད་བསྡད་པ་དེ་རྒྱ་མིའི་མི་འབོར་ད་དུང་ཕྱུར་13་ཟེར་གོ་རེད། དེ་མོ་ཟིག་རྩིས་རྒྱུ་བྱས་ན་མྱི་ཁྲི་གསུམ་ལྷག་ལྷག་ཅིག་གི་རྩིས་རེད། ད་དེ་མོ་ཟིག་གི་ཅིག་འཚེ་མེད་ཞི་བའི་ལམ་ཁ་དེ་ཅིག་བདེན་པ་དང་རང་དབང་འདྲ་མཉམ་ཐོབ་ཐང་དེ་མོ་ཟིག་སྒང་ནས་འབོད་སྒྲ་བསྒྲགས་ད་དེ། དེའི་སྐད་འབོད་དེ་མོ་ཟིག་བཞག་ན་ད་དེ་རྒྱལ་སྤྱིའི་སྒང་ནས་གནས་ཚུལ་ཆི་མོ་བཟང་རྒྱུ་རེད། འོ་དེ་ཚོ་བསམ་བློ་བཏང་དུས་ན་ད་ང་ཚོ་གང་ཅང་ད་རྒྱལ་སྤྱིའི་སྒང་ཧ་ར་ཁ་འཁོར་ད་དེ་རེ་བ་ཆེ་ཟིག་རྒྱག་རྒྱུ་མེད་ནི་འདྲ་བོ། ད་དེ་མོ་གི་བསམ་བློ་དེ་མང་ཟིག་བསྟན་བཞག་ནི་རེད་བསམ་གི། ད་གཞོན་སྐྱེས་དེ་ཚོ་ཡིན་པ་ན་སོ་སོའི་རང་ངོས་ནས་བོད་རང་གི་ཅིག་ད་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཅིག་ཤུགས་སྣོན་རྒྱག་དགོས་གི་བསམ་བློ་གཅིག་བྱས། འོ་དེ་ནས། ད་བོད་ཕྱི་ལོགས་ན་ཡོད་ནི་ད་ལྟ་ཅིག་བོད་པ་དེ་ཚོ་ཡིན་པ་ན་དེ་ཧ་ལས་པ་ཅིག་སྐུལ་མ་ཤུགས་ཆེན་པོ་རེད། ད་དངོས་གནས་ཅིག་བསམ་བློ་ཡོང་མཁན་ཟེར་ན་ད་ཅིག་སོ་སོ་ཁ་ནང་ཕྱོགས་ཅིག་བསམ་བློ་གཏོང་དགོས་བསམ་བསམ་གི་ཅིག་གནད་དོན་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གི། ལགས་སོ། དེའི་ཆེད་ན་བློ་བཟང་ཡེ་ཤེས་ལ་སྐར་མ་1་གི་ནང་ཅིག་གསུང་རོགས་བྱེད། ཁྱེད་རང་གིས་ཅི་བསམ་གི། ད་དམིགས་བསལ་སྐད་ཞུ་ཡ་མི་འདུག་ད་ལྟ་གོང་དུ་ཞུ་ཡ་ཟེར་སོང་། ད་གྲུབ་འབྲས་ཀྱི་སྐོར་དུ་ད་གིན་ཅིག་ཞུས་ཚར་ཡིན། ད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཨ་ནི་ལྷག་པར་དུ་ད་ཕྱི་ལོགས་ཀ་ཡོད་ནི་དེ་ཚོ་གི་ཨ་ནི་རྩ་བའི་བོད་ནང་གི་མི་གི་ལྷག་བསམ་དང་སེམས་ཤུགས། ཨ་ནི་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་ཚོ་ཅིག་མདོ་སྔགས་ཟུང་འབྲེལ་ཟེར་ཡ་དང་གི་ཆིག་སྒྲིལ་གི་ཐོག་ལ་ཅིག་བསམ་བློ་བཏང་ནས། ཨ་ནི་རྩ་དོན་གི་ཐོག་ལ་ཡང་བསྐྱར་ཅིག་ཡང་དག་གི་བསམ་བློ་ཟིག་གི་ཐོག་ལ་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་རེད། བོད་ནང་གི་མི་གི་བསམ་བློ་དེ་ཚོ་དང་ལྷག་བསམ་དེ་ཚོ་འཕྲོ་བརླག་མ་འགྲོ་གི་ཟིག་ཆེད་ལ་བསམ་བློ་གཏོང་དགོས་ཡ་དེ་དུས་ལ་བབ་ཡོད་རེད་བསམ་གི། ལགས་སོ། ད་དེ་རིང་དུས་ཚོད་བར་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་2008་གི་ལོ་ནས་བོད་ས་ཡོངས་རྫོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་འཁོར་བའི་སྐབས་འདི་ལ། ད་ས་བྱི་ཞི་རྒོལ་ཆེན་མོ་ལ་ཞིབ་ལྟ་དང་བསྐྱར་ཞིབ་དེ་གི་ནུས་པ་དེ་འདྲའི་སྐོར་ལ་གླེང་མོལ་ཞུས་པ་ཡིན། དེ་རིང་ང་ཚོ་བཅར་འདྲི་བྱས་དེ་ཡིན་ན། 2008་གི་ལོ་ས་བྱི་ཞི་རྒོལ་ཆེན་པོའི་སྐབས་ལ་ཨ་མདོ་བླ་བྲང་ས་ཁུལ་ནས་ལས་འགུལ་ནང་དངོས་སུ་ཞུགས་པ་དང་། དམིགས་བསལ་སྐབས་དེ་གསར་འགོད་པ་ས་གནས་ལ་ཕེབས་དུས་སྒང་ལ་གསར་འགོད་པ་གི་གདོང་ལ་བུད་ནས་ད་བོད་ནང་གི་མི་རིགས་ཀྱི་བདེ་སྡུག་བརྗོད་མཁན་འཇམ་དབྱངས་སྦྱིན་པ་ལགས་དང་། ད་ག་ནང་བཞིན་གྱི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་རྣམ་པ་གཉིས་ཀ་ཡིན། རྣམ་པ་གཉིས་ཀ་དེ་རིང་ང་ཚོ་ལས་རིམ་འདིའི་ནང་ཁ་པར་བརྒྱུད་ལས་ཕེབས་པ་ལ་བཀའ་དྲིན་ཆེ། ཨོ་ཡ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ། བོད་ནང་གི་གླུ་བ་སྒྲོལ་མ་སྐྱབས་ཀྱིས་བླངས་པའི་གངས་ཅན་པ་ཞེས་པའི་གླུ་དབྱངས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། འཛམ་གླིང་ཤར་ཕྱོགས་ཞབས་ཀྱིས་བཅགས་པའི་བྱམས་སེམས་ཅན་གྱི་མི་རིགས་ཤིག། གནམ་གྱི་གངས་རི་གསེར་ཉི་ཟླའི་གདིང་བ་ཅན་ལ་རྒྱང་དུ་མཛད། འཁོར་བ་སྡུག་གི་མྱ་ངམ་ཐང་ན་རང་སྲོག་མཆི་མ་རླུང་གིས་བསྐྱོད་ཀྱང་། འགྲོ་དྲུག་སེམས་ཅན་ཐུགས་སུ་འཛིན་པའི་བླ་མའི་བྲང་ཁོག་ཡངས་ཤིང་ཆེ། འོ་འདི་བཙན་པོ་གདོང་གི་དུས། ངས་གངས་ཅན་བོད་པ་རེད། ང་དགའ་དུས་མཉམ་གཏམ་འཆད་ཡ་དང་། ང་སྡུག་དུས་སྐྱོ་ལ་ལེན་ས་རེད། འོ་འདི་བཙན་པོ་གདོང་གི་དུས། ངས་གངས་ཅན་བོད་པ་རེད། ང་དགའ་དུས་མཉམ་གཏམ་འཆད་ཡ་དང་། ང་སྡུག་དུས་སྐྱོ་ལ་ལེན་ས་རེད། ཁྲི་ཟུར་འབྲོང་གི་རྭ་རྩེར་བཅོམ་པའི་གདོང་དམར་ཅན་གྱི་མི་རིགས་ཤིག། ཡར་ལོངས་སོང་ངོ་། འདྲ་མི་ཆེ་དེ་ལྟ་བུ་མི་འདྲ་ཤོར་ཡར་བྱ། ཁྱོ་ག་སུམ་ཅུ། ཕྱིར་དུ་ལོ་ཟླ་མི་གཏོང་ན་གི་ཤང་ཁོ་རང་། ད་ཅི་སང་མེད།